ལྡན་དགེ་འདུན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས་ཡང་དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་5དགོང་མོ་དེ་རེད། ད་ལྟ་ང་ཚོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་མཛད་པའི་ནང་ལོགས་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པའི་སྐོར་དེ་ངོ་སྤྲོད་ཞུ་གི་ཡོད་རེད། ད་དང་པོ་ཡན་ཆད་དེའི་གསུང་གི་ནང་ལོགས་ནས་བསྟན་བཅོས་ཨ་ནི་90ཐམ་པ་ཡན་ཆད་དེའི་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་91ནས་མར་ངོ་སྤྲོད་ཞུ་ཡ་བྱས། ད་དང་པོ་ད་ལྟ་ངོ་སྤྲོད་ཞུ་ཡ་དེ། ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་གྱི་ནང་ལོགས་ནས་ད་བསྟན་འགྱུར་ནང་ལ་ཞུགས་པའི་སྐོར། བསྟན་འགྱུར་ནང་ལོགས་ནས་ཨ་ནི་རྒྱུད་ཀྱི་སྐོར་དེ་ཞུས་ཟིན་པ་རེད། དང་པོ། ད་གཉིས་པ་ད་ལྟ་དབུ་མའི་སྐོར་ལ་ཡང་བསྟན་བཅོས་ག་རེ་ག་རེ་ཡོད་མེད་དེ་ཞུ་དང་ཞུ་བཞིན་པའི་ཁྲོད་ནས་ད་དང་པོ་ཨ་ནི་བསྟན་བཅོས་91པ་དེའི་ད་ལྟ་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རྒྱ་གར་སྐད་དུ་མ་ཧཱ་ཡ་ན་ཨ་ནི་པ་ཏ་ས་ཏ་ན་ཝ་ན་སམ་ཀ་ར་ཧ་ཟེར་མེད་འགྲོ། ད་བོད་སྐད་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་སྒྲུབ་ཐབས་ཡི་གེ་བསྡུས་པ་ཟེར་ཡ་དེ་རེད། དེ་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་ལྗགས་རྩོམ་གནང་བ་ཅིག་བྱས། བསྟན་བཅོས་འདི་རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་ད་ལྟ་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་མ་རེད། ཡིན་པས་ནས་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། ད་དེ་ནས་92པ་དེ་ད་ལྟ་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རེད། རྒྱ་གར་སྐད་དུ་མ་ཧཱ་ཡ་ན་པ་ཏ་ས་ཏ་ན་སམ་ཀ་ཧ། བོད་སྐད་ལ་ཐེག་པ་ཆེན་པོའི་ལམ་གྱི་སྒྲུབ་ཐབས་ཤིན་ཏུ་བསྡུས་པ་ཟེར་ཡ་དེ་རེད། འོ་བསྟན་བཅོས་འདི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། བསྒྱུར་མཁན་འདི་ད་ལྟ་རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་རྣམ་པ་གཉིས་ཀྱིས་བསྒྱུར་ནས་ཚུར་ཞུ་དག་དང་གཏན་ལ་ཕབ་པ་ཅིག་རེད། དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་བོད་སྐད་ལ་ཚུར་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཀ་ནང་ལ་ཡོད་རེད། ད་དེ་ནས་བསྟན་བཅོས་93པ་དེ་དབུ་མ་པོད་ཁའུ་ཁི་ནང་ལོགས་ལ་བསྟན་བཅོས་དེའི་རྒྱ་གར་སྐད་དེ་གསལ་མི་འདུག་ད་བོད་སྐད་ལ་ཨ་ནི་རང་གི་བྱ་བའི་རིམ་པ་ལ་བསྐུལ་བ་དང་བཅས་པ་ཡི་གེར་བྲིས་པ་ཟེར་ཡ་དེ་རེད། དེ་ད་ལྟ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། ད་ཇོ་བོའི་མཚན་གྱི་རྣམ་གྲངས་རེད། འདི་རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། དེ་ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་ཚུར་ལེགས་སྦྱར་མ་དཔེ་ཉམས་ཚར་བ་རེད། དེ་བོད་སྐད་ནས་ལེགས་སྦྱར་ལ་ཚུར་བསྒྱུར་ནས་བསྐྱར་གསོའི་ངོ་ལ་ཡོད་པའི་བསྟན་བཅོས་ཅིག་རེད། ད་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་ད་ལྟ་བསྟན་འགྱུར་གྱི་པར་མ་ཁག་ལྔ། ད་ང་ཚོ་སྡེ་དགེ་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་སྟོན་མ་ཁག་ལྔ་ཆ་ནང་ལོགས་ལ་ཡོད་རེད། དེ་ནས་ཆོས་ཚན་94པ་འདི་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་སུ་ཏྲ་ཐ་ས་མུ་ཙ་ཡོ་པ་དེ་ཤ་ཟེར་མི་འདུག་ལ། བོད་སྐད་ཀྱི་མཚན་དེ་ལ་ཡང་ཨ་ནི་མདོ་སྡེའི་དོན་ཀུན་ལས་བཏུས་པའི་མན་ངག་ཟེར་དེ་རེད། དེ་ཡི་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཁ་ཚ་དགེ་སློང་ཚུལ་ཁྲིམས་རྒྱལ་བ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། དེ་ཡི་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཁུངས་འདི་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་344ནང་ལོགས་ལ་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར་བ་ཡིན་ཟེར་གསལ་བཞག་བསྟན་བཅོས་ཁོ་རང་ནང་ལོགས་ལ་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་བ་ཡིན་ཟེར་ལོ་ཙཱ་བ་དེ་ཉིད་མ་བསྡུས་པ་ཡོང་གི་འདུག་ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ཡིན་ནའི་བོད་སྐད་ལ་བསྒྱུར་བའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་པ་ཅིག་རེད། དེ་ནས་ཆོས་ཚན་95པ་འདི་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རྒྱ་གར་སྐད་དུ་ད་ལྟ་ཀུ་ཤ་ལ་ཀརྨ་པ་ཏ། བོད་སྐད་ལ་ཡང་ཨ་ནི་མི་དགེ་བ་བཅུའི་ལས་ཀྱི་ལམ་བསྟན་པ་ཟེར་དེ་རེད། འདི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། རྒྱ་གར་གྱི་མཁན་པོ་དེ་ཉིད་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་རེད། འདི་ཡང་སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལ་བལྟས་པ་ཡིན་ན་ཁུངས་གཅིག་པ་རེད། ཞུ་ཆེན་གྱི་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར་བ་ཡིན་བྱས། བསྒྱུར་མཁན་ལོ་ཙཱ་བ་དེ་མ་འདྲ་ཁག་གཉིས་འདུག་ད་འདི་ཡི་ལེགས་སྦྱར་གྱི་མ་དཔེ་དེ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་རེད། བོད་སྐད་ཀྱི་ནང་ལོགས་ལ་བསྒྱུར་ཟིན་པའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་གསལ་ཡོད་རེད། ད་ཆོས་ཚན་96པ་དེ་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རྒྱ་གར་སྐད་དུ་ཀརྨ་བི་ཀམ་ཀ་ན་མ་ཟེར་མི་འདུག་ད་བོད་སྐད་ལ་ཡང་ལས་རྣམ་པར་འབྱེད་པ་ཟེར་དེ་རེད། འདི་ཡི་ད་ལྟ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་བྱས། འདི་ཚུར་བསྒྱུར་མཁན་འདི་རྒྱ་གར་མཁན་པོ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་བསྒྱུར་བ་རེད། སྡེ་དགེ་བསྟན་འགྱུར་དཀར་ཆག་ནང་ལོགས་ལ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་བ་ཡིན་ཟེར། བསྟན་བཅོས་གོང་གི་གསུམ་པོ་དེ་གའི་བསྒྱུར་མཁན་ལོ་ཙཱ་བ་ལ་མ་འདྲ་གསལ་བཞག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་བཞུགས་མི་འདུག་ད་བོད་སྐད་ལ་བསྒྱུར་བའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་རེད། དེ་ནས་བསྟན་བཅོས་97པ་འདི་ཆོས་ཚན་ད་ལྟ་དབུ་མ་པོད་ཁའུ་ཁི་ནང་ལོགས་ལ་རྒྱ་གར་སྐད་དུ་ཙརྱ་སམ་ག་ཧ་པ་ཏི་པ། བོད་སྐད་ལ་སྤྱོད་པ་བསྡུས་པའི་སྒྲོན་མ་ཟེར་དེ་རེད། བསྟན་བཅོས་འདིའི་མཛད་བྱང་ནང་ལ་བལྟས་པ་ཡིན་ན། ད་མཛད་བྱང་འདི་ང་ཚོ་བསྟན་འགྱུར་དཔེ་བསྡུར་མ་གཞིར་བཞག་བྱས་པ་ཡིན་ན་དབུ་མ་པོད་ཁའུ་ཁི་དེབ་ཨང་གྲངས་64པ་འདིའི་ཤོག་གྲངས་1800། 56གི་ནང་ལོགས་ལ་འདི་གསུངས་བཞག་མཛད་བྱང་འདི་ལ། ནེ་པ་ལ་ཡི་ཡུལ་དུ་ནི། རང་གི་གྲོགས་པོས་བསྐུལ་ནས་བྱས། གསང་སྔགས་ལུགས་ལ་མི་མོས་ན། འདི་ལྟར་མཛོད་ཅིག་ཐ་བི་ར་ཟེར། མདོར་བསྡུས་པ་ཡིན་ན་ནེ་པ་ལ་ང་ཚོ་བལ་པོའི་ཡུལ་བལ་ཡུལ་ལ་ཡ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་གྲོགས་པོས་བསྐུལ་མ་གནང་བ་གཞི་བཞག་བྱས་ནས་ཨ་ནི་གསང་སྔགས་ལ་མི་མོས་པ་ཡིན་པ་ཡིན་ན་ཨ་ནི་དེ་འདྲ་བྱེད་དགོས་རེད་ཟེར། ག་མདོར་བསྡུས་པ་ཡིན་ན་མཛད་ས་འདི་བལ་པོའི་ཡུལ་ལ་མཛད་པ། ཨ་ནི་བསྐུལ་བ་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་གྲོགས་པོས་བསྐུལ་བ། འོ་དེའི་སྐོར་དེ་གསུངས་ཤག་དེ་ནང་བཞིན་གྱི་འདི་མཛད་བྱང་ནང་ལོགས་ལ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་འདི་འཁོད་ཡོད་རེད། དེ་ནང་བཞིན་གྱི་བསྒྱུར་མཁན་དེ་ཨ་ནི་རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་དགེ་སློང་ད་ལྟ་ཚུལ་ཁྲིམས་རྒྱལ་བས་བསྒྱུར་བ་ཡིན་ཞེས་གསུངས་པ་ནང་བཞིན་བྱས། གང་ལྟར་མདོར་བསྡུས་པ་ཡིན་ན་སྤྱོད་པ་བསྡུས་པའི་སྒྲོན་མ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་ས་དེ་ནེ་པ་ལི་ང་ཚོ་བལ་ཡུལ་ལ་ཡ་ཨ་ནི་གྲོགས་པོའི་དོན་དག་ལ་གྲོགས་པོས་བསྐུལ་མ་མཛད་པ་ཡང་ན་གྲོགས་པོའི་དོན་དག་ལ་མཛད་པ་ཅིག་ཆགས་ཡོད་རེད། འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་རེད། དེ་ནས་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཡོད་རེད། ད་ཆོས་ཚན་98པ་འདི་དབུ་མ་པོད་ག་དགུ་གི་རེད། ད་པོད་རྗེས་མ་དེ། དེའི་ནང་ལོགས་ལ་རྒྱ་གར་སྐད་དུ་མ་ཧཱ་སུ་ཏྲ། ཨ་ནི་ས་མུ་ཙ་ཡ་ནཱ་མ། བོད་སྐད་ལ་ཡང་མདོ་ཀུན་ལས་བཏུས་པ་ཆེན་པོ་ཟེར་ཡག་གི་བསྟན་བཅོས་དེ་རེད། བསྟན་བཅོས་དེའི་མཛད་བྱང་ནང་ལ་ང་ཚོ་ཅིག་བལྟས་པ་ཡིན་ན་ད་མཛད་བྱང་འདི་ང་ཚོ་དེ་རེད། བསྟན་འགྱུར་པོད་དུ་མ་དབུ་མ་པོད་ག་དགུ་གི་ཐེ་བ་ར་65པ་དེའི་ཤོག་གྲངས་489འི་ནང་ལོགས་ལ་ཨ་ནི་སྦྱིན་པར་བྱ་བའི་ཆོས་འདི་ནི་རབ་མཆོག་ཐེག་པ་ཆེན་པོའི་རྗེས་སུ་འབྲང་བ་ཤཱཀྱའི་གནས་བརྟན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཡིན་ནོ། གང་འདིར་བསོད་ནམས་སུ་གྱུར་པ་འདི་མཁན་པོ་དང་སློབ་དཔོན་དང་ཕ་མ་ཕ་དང་མ་སྔོན་དུ་འགྲོ་བར་བྱས་ཏེ་སེམས་ཅན་གྱི་ཚོགས་མཐའ་དག་བླ་ན་མེད་པའི་ཡེ་ཤེས་ཀྱི་འབྲས་བུ་ཐོབ་པར་བྱ་བའི་ཆེད་དུ་གྱུར་ཅིག་ཐུབ་པའི་གསུང་རབ་རྒྱ་མཚོ་བདུད་རྩིའི་བཅུད། ལྟུང་དང་ཉོན་མོངས་ནད་སེལ་སྨན་ཆེན་འདི། ལྔ་བརྒྱའི་དུས་ནས་བསྟན་པའི་སྲོག་འཛིན་པ། ཤཱཀྱའི་སྲས་པོ་ཡོན་ཏན་གྲགས་པ་ཡི། པདྨའི་གྲོང་དུ་སྐུ་འཁྲུངས་རྩོད་དུས་ཀྱི། མཁས་པ་རྒྱལ་བ་ཀུན་དགའ་ལ་གསོལ་ནས། ཡ་རབས་སྤྱོད་པ་མ་ཉམས་དད་དང་ལྡན། པ་ཚབ་གདོང་གི་ས་སྒོ་ཞོགས་ཀྱིས་གཏོང་། མཁས་བཙུན་འབྱུང་གནས་དམ་པས་བྱིན་བརླབས་པ། དཔལ་ལྡན་ཡ་གིར་གཙུག་ལག་ཁང་ཆེན་དུ། སྐད་གཉིས་སྨྲ་ལ་སེང་གེའི་སྒྲ་སྒྲོགས་པ། ཤཱཀྱའི་དགེ་སློང་ཉི་མ་གྲགས་པ་དང་། ཁུ་ཡི་བན་དེ་མདོ་སྡེ་འབར་གྱིས་བསྒྱུར། དེས་བསྐྱེད་བསོད་ནམས་ཟླ་བ་ཟླ་དཀར་བསིལ་བ་ཡིས། ཐུབ་པའི་འཁོར་བཞི་དང་ནི་འགྲོ་ཀུན་གྱི། ལྟུང་དང་ཉོན་མོངས་གདུང་བ་ཞི་གྱུར་ཅིག་ཅེས་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན། པཎྜི་ཏ་རྒྱལ་བ་ཀུན་དགའ་དང་སྐད་གཉིས་སྨྲ་བའི་དགེ་སློང་ཉི་མ་གྲགས་པ། དེ་ནང་བཞིན་གྱི་ཁུ་མདོ་སྡེ་འབར་གྱིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་བ་ཅིག་རེད། དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་ཡོད་མ་རེད། ཡིན་པས་ནས་བོད་སྐད་ལ་བསྒྱུར་བའི་ནང་ན་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་འཁོད་ཤག་དེ་ནས་བསྟན་བཅོས་99པ། དེའི་དབུ་མ་པོད་ག་དགུ་གི་ནང་ལ་རྒྱ་གར་སྐད་དུ་ཙིཏྟ། ཨ་ནི་ཨུ་པ་ད་སམ་བྷ་ར་བི་ཏི་ཀྲ་མ། བོད་སྐད་ལ་ཡང་ཨ་ནི་སེམས་བསྐྱེད་པ་དང་སྡོམ་པའི་ཆོ་གའི་རིམ་པ། ཡང་ན་བསྟན་བཅོས་འདིའི་མཚན་གཞན་དག་ལ་ཡང་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་གའི་རིམ་པ་ཟེར་ཡ་དེ་རེད། འདི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། བསྟན་བཅོས་འདི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་བའི་སྐབས་ལ་འགྱུར་སྔ་མ་དང་འགྱུར་ཕྱི་མ་བྱས་ཏེ་འགྱུར་སྔ་ཕྱི་ཁག་གཉིས་བྱུང་ཡོད་རེད། དེའི་ནང་ལོགས་ནས་སྔ་འགྱུར་འདི་ད་རྒྱ་གར་གྱི་མཁན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་བ་བྱས། ཡང་དེའི་རྗེས་ལ་ཡང་ཕྱི་འགྱུར་དེ་ལ། དེའི་རྗེས་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཡང་དགེ་སློང་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་སྔས་མ་གི་འགྱུར་དེ་ལ་ཡང་ཚུར་བསྒྱུར་བཅོས་གནང་ནས་གཏན་ལ་ཕབ་པ་ཅིག་རེད། བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་དང་། དེ་ནང་བཞིན་གྱི་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་པའི་བསྟན་བཅོས་ཅིག་རེད་ཤག་ད་དེ་ནས་ཆོས་ཚན་100པ་འདི། བརྒྱ་ཐམ་པ་འདི་དབུ་མ་པོད་ག་དགུ་གི་ནང་ལོགས་ལ་རྒྱ་གར་སྐད་དུ། ཨ་བྷི་ད་དེ་ཤ་ན་བི་ཏི། བོད་སྐད་ལ་ཡང་ཨ་ནི་ལྟུང་བ་བཤགས་པའི་ཆོ་ག་ཟེར་དེ་རེད། དེ་སློབ་དཔོན་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ག་རང་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་དགེ་སློང་ཚུལ་ཁྲིམས་རྒྱལ་བས་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཤིག་བྱས། བསྟན་བཅོས་འདི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་དང་། བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་འདུག་དེ་ནས་ཆོས་ཚན་101དེའི་ད་ལྟ་དབུ་མ་པོད་ག་དགུ་གི་ནང་ལོགས་ལ་བསྟན་བཅོས་དེ་ལ་ཡང་རྒྱ་གར་སྐད་དེ་གསལ་མི་འདུག་བོད་སྐད་ལ་ཡང་ཨ་ནི་ཁ་འདོན་དང་གླེགས་བམ་བྱ་བའི་སྔོན་དུ་བྱ་བའི་ཆོ་ག་ཟེར་དེ་རེད། དེ་ད་ལྟ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་མ་གཏོགས། དེའི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་སུ་ཡིན་མིན་གྱི་འགྱུར་ཕྱག་དེ་གསལ་མི་འདུག་ད་ཡིན་ནའི་ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་དང་། དེ་ནང་བཞིན་གྱི་བསྒྱུར་ཟིན་པའི་བོད་སྐད་ཀྱི་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་འཁོད་ཤག་དེ་ནང་བཞིན་གྱི་ཆོས་ཚན་102པ་འདི་དབུ་མ་པོད་ག་དགུ་གི་ནང་ལ་རྒྱ་གར་སྐད་མི་འདུག་ཡང་བོད་སྐད་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ཨ་ནི་ཚ་ཚ་བཏབ་པའི་ཆོ་ག་ཟེར་དེ་རེད། འདི་ཡིས་ད་ལྟ་སྤྱི་ཡོངས་ང་ཚོ་ཚ་ཚ་བཏབ་པ་ཟེར་གྱི་དེ་འདྲའི་གསུང་ཁ་ཤས་ཅིག་ཡོད་རེད། དེའི་ནང་ལས་ད་སྣར་ཐང་དང་པེ་ཅིན་བསྟན་འགྱུར་པར་མ་གཉིས་ནང་ལ་དག་ཆ་དེ་ལ་ས་ས་བྲིས་ཤག་འགའ་ཤས་ལ་ཚ་ཚ་བྲིས་ཀྱི་འདུག་དེ་ནང་བཞིན་གྱི་ད་ལྟ་ སྡེ་དགེ་དང་ཅོ་ནེ་གཉིས་ནང་ལོགས་ལ་ཚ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 ་ང་ཚོ་བོད་པའི་གི་ད་ག་རང་བྲིས་པ་མ་གཏོགས་ལེགས་སྦྱར་དང་དེ་བྲིས་མི་འདུག་མདོར་བསྡུས་པ་ཡིན་ན་གང་ཚོ་ལེགས་སྦྱར་ནང་ལོགས་ལ་ཨ་ནི་ས་བྱས་སའི་འོག་ལ་རིང་ཆ་འ་ཆུང་བྱས་ཨ་ནི་ཉ་བྱས་ཉའི་འོག་ལ་ཙ་བྲིས་པ། དེ་ཚོ་སྒྲ་དེ་ཟུར་ཆགས་ནས་ང་ཚོ་བོད་སྐད་ཀྱི་ཚ་ཚ་ཟེར་ཚ་ཚ་བྲིས་སྟངས་གཅིག་དང་། ཨ་ནི་དེ་མ་ཡིན་པའི་ཡང་ས་ཙའི་འོག་ལ་ཚ་བྲིས་པ་གཅིག་བྲིས་སྟངས་ཁག་གཉིས་ཡོད་བྱས་བྱས་ཁ་ད་དེ་ཚོའི་སྐོར་དེ་ད་ལྟ་སྐྱོག་སྟོན་རིན་ཆེན་བཀྲ་ཤིས་ཀྱིས་བྲིས་པའི་ད་ལྟ་དག་ཡིག་ལེགས་བཤད་གོས་དཀར་ནང་ལོགས་ལ་གསལ་ཡོད་རེད། འོ་མདོར་བསྡུས་པ་ཡིན་ན་ཁ་ད་ཆོ་ག་དེ་ཇོ་བོ་རྗེ་དཔལ་ལྡན་ཏེ་ཤས་མཛད་པའི་ཨ་ནི་ཚ་ཚ་བཏབ་སྟངས་སྐོར་གྱི་ཆོ་ག་དེ་རེད། དེ་རྒྱས་བསྡུས་ཁ་ཤས་ཡོད་རེད། ད་འདི་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་ཟེར་མ་གཏོགས་ཡང་དེའི་ལེགས་སྦྱར་སྐད་ནས་བོད་སྐད་སུ་བསྒྱུར་མཁན་གྱི་ལོ་ཙཱ་བ་སུ་ཡིན་མིན་དང་པཎྜི་ཏ་སུ་ཡིན་མིན་གྱི་འགྱུར་བྱང་དེ་གསལ་མི་འདུག་དེ་ནས་དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོས་ལ་ཡོད་པ་ཅིག་དང་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་ད་ལྟ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་ད་དེ་ནས་ཆོས་ཚན་103་པ་འདི་དབུ་མ་པོད་ཁ་གི་ནང་ལ་རྒྱ་གར་སྐད་དུ་ཨ་ནི་གུ་རུ་ཀྲི་ཡ་ཀྲ་མ། བོད་སྐད་ལ་ཡང་ཨ་ནི་བླ་མའི་བྱ་བའི་རིམ་པ་ཟེར་ཡ་དེ་རེད། དེ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་ཟེར་མ་གཏོགས་ཡང་བསྟན་བཅོས་འདི་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་དེ་གསལ་གྱི་མི་འདུག་ཨ་ནི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོས་ལ་ཡོད་པ་ཅིག་དང་བོད་སྐད་ལ་བསྒྱུར་ཟིན་པའི་ནང་ལ་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཡོད་པའི་བསྟན་བཅོས་ཅིག་རེད། འོ་ད་འདི་ཡན་ཆད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བསྟན་བཅོས་ང་ཚོ་བསྟན་འགྱུར་གཞིར་བཞག་གི་ནང་བསྟན་འགྱུར་ནང་ལ་གསལ་བའི་དབུ་མའི་སྐོར་དེ་གྱད་ད་འདི་ཡན་ཆད་འདི་ཞུས་ཟིན་པ་ཡིན། སྡེ་ཚན་གཉིས་པ་དེ་རེད། སྡེ་ཚན་གཉིས་པ་མ་རེད་ཀ་སྡེ་ཚན་གསུམ་པ་ཆགས་བསྡད་ཡོད་རེད། སྡེ་ཚན་དང་པོ་དེ་རྒྱུད་བྱས། གཉིས་པ་དེ་ལ་ཤེར་ཕྱིན་བྱས། གསུམ་པ་དེ་ལ་དབུ་མ་རེད་བ། ད་སྡེ་ཚན་གསུམ་པ་དབུ་མ་ཡན་ཆད་དེ་ཞུས་ཟིན་པ་བྱས། ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སྡེ་ཚན་བཞི་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་ནང་ལ་ད་མདོ་སྡེའི་སྐོར་གྱི་བསྟན་བཅོས་ཁག་དེ་གྱད་ངོ་སྤྲོད་ཞུ་ཡ་རེད། ད་མདོ་སྡེའི་སྐོར་ལ་ཡང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ཨ་ནི་ངོ་སྤྲོད་ཞུ་ཡ་དེ་སྤྱི་ཡོངས་ཀྱི་ཆོས་ཚན་ད་ལྟ་ང་ཚོ་103་བར་དུ་ཞུས་ཟིན་པ་བྱས། ད་ཆོས་ཚན་104་པ་ནས་མར་ད་ལྟ་མདོ་སྡེའི་སྐོར་གྱི་ཆོས་ཚན་སྡེ་ཚན་འདི་ཆགས་བསྡད་ཡོད་རེད། སྡེ་ཚན་བཞི་པ་དེ། ད་མདོ་སྡེའི་སྐོར་ལ་ཡང་སྤྱི་ཡོངས་ད་ལྟ་ཆོས་ཚན་གཅིག་མ་གཏོགས་ཡོད་མ་རེད། 104་དེ་རེད། དེ་ཡི་ད་ལྟ་མདོ་སྡེ་པོད་ཆ་བགོས་བཞི་ནང་ལོགས་ལ་རྒྱ་གར་སྐད་དུ་ཀ་མ་ཨ་ནི་ཨ་ཝ་ར་ཎི་བི་ཤུ་དྷ་ན་བི་ཏི་པ་ཁྱམ་ན་མ་ཟེར་མི་འདུག་ད་བོད་སྐད་ལ་ཡང་ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བའི་ཆོ་གའི་བཤད་པ་ཟེར་ཡ་དེ་རེད། དེ་ཡི་ད་ལྟ་སློབ་དཔོན་དི་པཾ་ཀ་ར་ཤྲཱི་ཛྙཱ་ནས་མཛད་པ་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལེགས་སྦྱར་གྱི་མཚན་དེ་རེད། དེ་ཡི་ལེགས་སྦྱར་ནས་ཚུར་བོད་སྐད་ལ་བསྒྱུར་མཁན་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་ཁོང་རྒྱ་གར་ནས་བོད་ལ་གདན་དྲངས་མཁན་གྱི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་བསྟན་བཅོས་ཅིག་རེད། བསྟན་བཅོས་འདིའི་ད་ལྟ་པེ་ཅིང་གི་བསྟན་འགྱུར་དེ་ནང་བཞིན་གྱི་སྣར་ཐང་བསྟན་འགྱུར་གཉིས་ནང་ལོགས་ལ་ཨ་ནི་ལྟུང་བཤགས་འགྲེལ་པ་ཇོ་བོས་མཛད་པ་ཟེར་ཅིག་གསལ་ཤག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་འདི་ད་ལྟ་བསྐྱར་གསོའི་ངོས་ལ་ཡོད་པ་ཅིག་དང་དེ་ནང་བཞིན་གྱི་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཤག་འོ་ལགས་སོ། ད་འདི་གོང་ལ་ཞུ་ཡ་འདི་ད་ལྟ་མདོ་སྡེའི་སྐོར་དེ་རེད། མདོ་སྡེའི་སྐོར་དེ་ལ་ཇོ་བོའི་གསུང་གཅིག་བསྟན་བཅོས་གཅིག་མ་གཏོགས་མི་འདུག་ད་དེ་ནས་བསྟན་འགྱུར་གྱི་གོ་རིམ་གཞིར་བཞག་བྱས་ནས་སྡེ་ཚན་ལྔ་པ་དེ་ལ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། སྤྲིངས་ཡིག་གི་སྐོར་དེ་རེད། ད་སྤྲིངས་ཡིག་སྐོར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྤྱི་ཡོངས་ཀྱི་གསུང་གི་ད་ཆོས་ཚན་115་པ་དེ་རེད། དེའི་སྤྲིངས་ཡིག་ནང་ལོགས་ལ་སྤྲིངས་ཡིག་གི་ད་ལྟ་པོད་55་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་བི་མ་ལ་རཏྣ་ལེ་ཁ་ན་མ། བོད་སྐད་ལ་ཡང་ཨ་ནི་དྲི་མ་མེད་པ་རིན་པོ་ཆེའི་སྤྲིངས་ཡིག་ཟེར་དེ་རེད། འདིའི་མཛད་པ་པོ་འདི་ད་ལྟ་གནས་བརྟན་མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཇོ་བོ་རྗེའི་ལེགས་སྦྱར་གྱི་མཚན་འདི་བྱས། ཁོང་གིས་མཛད་པ་རེད། འདི་ཡི་མཛད་ནི་ད་ལྟ་རྒྱལ་པོ་ནི་རྱ་ཕ་ལ་ལ་ཨ་ནི་བསྟན་བཅོས་འདི་བརྫངས་པ་ཡིན་ཟེར་མ་བསྐུར་གནང་བ་ཡིན་ཟེར། བཏང་ཡིག་ཡིན་དུས་ང་ཚོ་གཏོང་ཡིག་འོ་དེ་བྱས། ད་དུས་ཚོད་ད་ག་རང་ནང་ལོགས་ལ་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་འཇིག་རྟེན་མིག་འབྱེད་སྐད་གཉིས་སྨྲ་བའི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་བས་ཨ་ནི་བསྒྱུར་ཡིན། བསྟན་བཅོས་འདིའི་གཞུང་དེ་ལ་ཡང་ཤོ་ལོ་ཀ་40་ཐམ་པ་ཡོད་ཟེར། འོ་གཞུང་ཚད་ལ་ཤོ་ལོ་ཀ་40་ཐམ་པ་ཡོད་པ་དེའི་གསལ་ཤག་འོ་ད་འདི་ཡི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་རྒྱལ་པོ་ནི་རྱ་ཕ་ལ་ལ་མར་བརྫངས་པའི་སྤྲིངས་ཡིག་ཅིག་ཆགས་བསྡད་ཡོད་རེད། ད་བསྟན་བཅོས་འདིའི་སྐོར་ལ་ད་ལྟ་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསན་ཡིག་ད་ལྟ་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་ཐོབ་ཡིག་རིན་ཆེན་དབང་གི་རྒྱལ་པོའི་དོ་ཤལ་ཟེར་ཡ་དེའི་ནང་ལོགས་ལ། ད་ལྟ་རིན་ཆེན་དབང་གི་རྒྱལ་པོའི་དོ་ཤལ་གྱི་ཁུངས་དེ་དེ་རེད། ད་ལྟ་རྒྱལ་མཆོག་སྐུ་ཕྲེང་བདུན་པའི་གསུང་འབུམ་པོད་དང་པོ་པོད་ཀ་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2014་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་47་གྱི་ནང་ལོགས་ལ་ད་ལྟ་སྤྲིངས་ཡིག་དེའི་སྐོར་ལ་ཡང་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ནས་ཨ་ནི་རྒྱལ་པོ་ནཱ་རེ་ཡ་ཕ་ལ་ལ་ཨ་ནི་བརྫངས་པའི་དྲི་མ་མེད་པའི་རིན་པོ་ཆེའི་སྤྲིངས་ཡིག་བླ་མ་དེ་ཉིད་དང་ཨ་ནི་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་བསྒྱུར་ཡིན་ཞེས་མཇུག་བྱང་ནང་ནས་གསལ་བ་དང་གཅིག་པ་བཀོད་བཞག་ཡིན་པ་ཡིན་ནའི་ད་འདི་དང་། ཨ་ནི་ཇོ་བོའི་གསུང་ད་ལྟ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་གཉིས་པོ་འདི་ཕལ་ཆེར་ཨ་ནི་གཅིག་པ་ཆགས་བསྡད་ཡོད་རེད། དཔེར་ན་ཟུར་དུ་ཨ་ནི་མི་འདྲ་བ་ཡིན་ཅེས་ང་ཚོ་ཆོས་རྗེ་དཔའ་བོས་གསུང་གི་འདུག་ཡིན་པ་ཡིན་ནའི། འདིའི་གཞུང་ཚད་ཀྱི་ནང་ནས་ཤོ་ལོ་ཀ་ཨ་ནི་གསུམ་བཞི་ཙམ་ཅིག་གི་བར་ལ་ཡང་ཨ་ནི་ཞུ་དག་ འཕེལ་བ་ལ་ཡང་མཚམས་མཚམས་ལ་བར་བར་ལ་ཨ་ནི་ཞུ་དག་མི་འཕེལ་བ། དེ་འདྲ་དེ་ནང་བཞིན་གྱི་རང་སྐྱོན་ཨ་ནི་རྟོགས་ལ་མི་ཞིག་བྱ། གཞན་སྐྱོན་རྟོགས་ལ་ལོང་བ་བཞིན་ཟེར་ཚིག་དེ་དང་དེ་ནང་བཞིན་གྱི་ཚེ་འདི་འབའ་ཞིག་དྲན་པ་དང་གཞན་ལ་དད་པ་ཆུང་བ་དང་ཞག་གསུམ་འདས་པར་གནས་མི་བྱ་ཟེར་དེ་བྱས་དེ་ནང་བཞིན་གྱི་མཆོད་པ་མདུན་དུ་རབ་རེག་པའི་ཕུང་པོ་གསུམ་པ་འདོན་པར་མཛོད་ཟེར་གྱི་ཚིག་དེ་ཚོས་མཚོན་པའི་ད་ལྟ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ནང་ལ་མེད་པའི་ཨ་ནི་ཚིག་འགའ་ཤས་དེ་འདྲས་ཚིག་དེ་འདྲས་ཏོག་ཙམ་མང་པོ་འདུག་དེ་འདྲས་ཡིན་དུས་དཔེ་དང་ལུང་གཉིས་ཀ་ལ་ཨ་ནི་ཟུར་དུ་བྱེད་དགོས་ཀྱི་འདུག་ངེས་པར་དུ་བྱེད་དགོས་ཀྱི་འདུག་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་དང་ཨ་ནི་ད་ལྟ་རྒྱལ་པོ་ནི་ར་པ་ལ་བརྫངས་པའི་དྲི་མ་མེད་པའི་རིན་པོ་ཆེའི་འཕྲེང་ཡིག་ཟེར་དེ་གཉིས་དེ་ཨ་ནི་ཕྱོགས་ཙམ་འདྲ་བའི་དབང་གིས་ང་ཚོ་ཡང་ཕྱོགས་གཅིག་ལ་བཞག་ན་འགྲིག་མ་རེད། དེ་བཞིན་གང་ལྟར་ཕྱོགས་ཙམ་འདྲ་བའི་དབང་གིས་ཕྱོགས་བཞི་བྱས་པ་ཡིན་ན་ཨ་ནི་ཤེར་ཕྱིན་ཕྱོགས་ཀྱི་མདོ་སྡེ་ཡང་ཨ་ནི་འགའ་ཤས་ཨ་ནི་ཕར་དོར་རུང་གི་རེད་ཟེར་འོ་དེ་དགོངས་ཀྱི་འདུག་ཅེས་གསུངས་ཤག་དེའི་སྐོར་དེ་གང་ལྟར་ཁུངས་འདིའི་ད་ལྟ་གསན་ཡིག་གངྒཱའི་ཆུ་རྒྱུན་ནང་ལ་དེ་འདྲ་གསུང་གི་འདུག་གསན་ཡིག་གངྒཱའི་ཆུ་རྒྱུན་དེ་རྒྱལ་མཆོག་ལྔ་པ་ཆེན་པོའི་གསན་ཡིག་ནང་ལ་གསལ་བ་དེ་མར་ལུང་དྲངས་ནས་རྒྱལ་མཆོག་སྐུ་ཕྲེང་བདུན་པའི་གསུང་ནང་ལ་མར་བཀོད་གནང་ཤག་འོ་དེ་རེད། ད་གང་ལྟར་དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་གཅིག་རེད། དེ་ནས་བོད་སྐད་ལ་བསྒྱུར་ཟིན་པའི་ནང་ལ་ནས་བསྟན་འགྱུར་གྱི་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་འོ་ལགས་སོ། ད་ཨ་ད་གོང་ལ་ཞུས་པའི་སྡེ་ཚན་ལྔ་པ་དེ་ད་ལྟ་དྲི་མ་མེད་པའི་རིན་པོ་ཆེའི་སྤྲིངས་ཡིག་ཟེར་དེ་རེད། སྤྲིངས་ཡིག་སྐོར་དེ་དེ་ལས་ཆོས་ཚན་གཅིག་མ་གཏོགས་ཡོད་མ་རེད། ད་དེ་ནས་བསྟན་འགྱུར་གཞིར་བཞག་བྱས་པ་ཡིན་ན་སྡེ་ཚན་དྲུག་པ་དེ་སྣ་ཚོགས་སྐོར་དེ་རེད། གོང་ལ་ཡིག་ཐོག་ལ་ཕུལ་ཡོད། ད་སྣ་ཚོགས་སྐོར་དེ་སྤྱི་ཡོངས་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་གི་ནང་ལ་ད་ཆོས་ཚན་106་པ། ཨ་ནི་སྣ་ཚོགས་པོད་ཉ་ན་རོ་ཉོའི་ནང་ལོགས་ལ་རྒྱ་གར་སྐད་དུ་ཀུ་ལ་པ་ཎི། ད་ན་ན་མ་བོད་སྐད་ལ་ཡང་ཨ་ནི་རིགས་ཀྱི་སྨོན་ལམ་ཟེར་དེ་རེད། དེ་ཡིས་ད་ལྟ་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ཀྱི་ཞལ་སྔ་ནས་མཛད་པ་ཡིན་གསུངས་པ་མ་གཏོགས་དེ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་གྱི་ཨ་ནི་འགྱུར་བྱང་ལོ་ཙཱ་བ་སུས་བསྒྱུར་ཡོད་མེད་འདི་གསལ་མི་འདུག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་བསྐྱར་གསོའི་ངོ་ལ་ཡོད་པ་ཅིག་དང་དེ་ནང་བཞིན་གྱི་བོད་སྐད་ལ་བསྒྱུར་ཟིན་པའི་ནང་ལོགས་ནས་ཨ་ནི་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བསྟན་བཅོས་འདི་བཞུགས་པ་ཅིག་རེད་ཤག་འོ་ལགས་སོ། ད་འདི་ཡན་ཆད་འདིའི་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བསྟན་བཅོས་ད་ལྟ་བསྟན་འགྱུར་ནང་ལོགས་ལ་བཞུགས་པའི་བསྟན་བཅོས་ད་ཆོས་ཚན་ཁག་106་ཡོད་རེད། འོ་ད་དེའི་སྐོར་དེ་ཞུས་ཟིན་པ་ཡིན་པ་ཡིན་ཙང་ད་དེ་གས་ཚུར་ཕྱོགས་བསྡོམས་བྱས་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་གོང་ལ་ཡིག་ཐོག་ལ་ཕུལ་ཡོད། ད་ནང་གསེས་འཕྲོས་ནས་ཇོ་བོ་རྗེའི་བསྟན་བཅོས་ཁག་གི་མཚན་བྱང་ཟེར་ཏེ་ད་ད་ཅི་གོང་ལ་ང་ཚོ་བསྟན་བཅོས་ཀྱི་རྒྱ་གར་སྐད་ཡོད་དམ་མེད། རྒྱ་གར་སྐད་ག་རེ་ཡིན་མིན། བོད་སྐད་ཀྱི་མཚན་ག་རེ་ཡིན་མིན། བསྟན་བཅོས་མཛད་པ་པོའི་མཚན་ལ་ག་རེ་ག་རེ་ཞུ་གི་ཡོད་མེད། དེ་བསྒྱུར་མཁན་དེ་རྒྱ་གར་གྱི་པཎྜི་ཏ་སུ་ཡིན་མིན། བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་སུ་ཡིན་མིན། ཨ་ནི་བསྟན་འགྱུར་པར་མ་ཁག་ག་པར་ནང་ལ་བཞུགས་ཡོད་མེད། ལེགས་སྦྱར་གྱི་མ་དཔེ་བཞུགས་ཡོད་དམ་མེད། འོ་ད་དོན་ཚན་ནས་བྱས་པ་ཅིག་གིས་ད་ཞིབ་ཕྲ་ཞུས་པ་རེད། ད་དེ་ཡིན་དུས་ད་ཚུར་ཕྱོགས་བསྡོམས་བརྒྱབ་ནས་ཞུ་ཡ་དེ་ལ་ཆོས་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་ད་ང་ཚོ་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་པའི་ཆོས་ཚན་106་པོ་དེ་ཨ་ནི་མཚན་བྱང་གཅིག་པོ་ཅིག་མར་ཕྱོགས་བསྡོམས་བརྒྱབ་ནས་ཞུ་གི་ཡིན། ད་སྤྱི་ཡོངས་གོང་ལ་ཁ་སང་ང་ཚོ་ཉི་མ་གསུམ་ཙམ་རིང་ཞུས་པ་ནང་བཞིན་རེད། སྤྱི་ཡོངས་ང་ཚོ་གནས་ལྔ་རིག་པའི་པཎྜི་ཏ་ཆེན་པོ་ཨ་ནི་ཇོ་བོ་རྗེ་ལྷ་རྗེ་དཱི་པངྐ་རའི་ཨ་ནི་བརྩམས་ཆོས་ལ་མཚོན་པ་ཡིན་ན་ཇོ་བོ་རྗེས་མཛད་པའི་བསྟན་བཅོས་ཨ་ནི་106་ད་ལྟ་བསྟན་འགྱུར་ནང་ལ་བཞུགས་པ་འདི་ད་ངོ་སྤྲོད་ཞུ་ཡ་རེད། དང་པོ་དེ་ལ་ད་ལྟ་དཔལ་དགྱེས་པ་རྡོ་རྗེའི་སྒྲུབ་ཐབས་རིན་པོ་ཆེའི་སྒྲོན་མ། དེ་ནང་བཞིན་དཔལ་དགྱེས་པ་རྡོ་རྗེའི་ཨ་ནི་གཏོར་མའི་ཆོ་ག་མངོན་པར་རྟོགས་པ་དང་རྣམ་པར་འབྱེད་པ། ཨ་ནི་འཁོར་ལོ་སྡོམ་པའི་སྒྲུབ་ཐབས་བཅོམ་ལྡན་འདས་ཀྱི་ད་ལྟ་མངོན་རྟོགས། ཨ་ནི་དཔའ་བོ་གཅིག་པའི་སྒྲུབ་ཐབས། རྡོ་རྗེ་གདན་གྱི་རྡོ་རྗེའི་གླུ། རྡོ་རྗེ་གདན་གྱི་རྡོ་རྗེའི་གླུའི་འགྲེལ་པ། ཨ་ནི་སྤྱོད་པའི་གླུ། སྤྱོད་པའི་གླུའི་འགྲེལ་པ། རྡོ་རྗེ་རྣལ་འབྱོར་མའི་བསྟོད་པ། ཡང་ན་རྡོ་རྗེ་རྣལ་འབྱོར་མ་མཁའ་སྤྱོད་དགའ་མའི་བསྟོད་པ་ཟེར་དེ་རེད། དེ་བྱས་དེ་ནང་བཞིན་གྱི་ད་ལྟ་རིན་པོ་ཆེའི་རྒྱན་གྱི་སྒྲུབ་པ། ཨ་ནི་རྡོ་རྗེ་ཕག་མོའི་སྒྲུབ་ཐབས། རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས། རྡོ་རྗེ་རྣལ་འབྱོར་མའི་བསྟོད་པ། ཨ་ནི་ད་ལྟ་སྒྲོལ་མ་དཀོན་མཆོག་གསུམ་ལ་བསྟོད་པ། ཨ་ནི་བྱང་ཆུབ་སེམས་ཀྱི་བདེ་བའི་མན་ངག་དཔལ་མགོན་པོའི་གཏོར་མ། དེ་ནང་བཞིན་གྱི་དཔལ་གསང་བ་འདུས་པའི་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས། འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས། དཔལ་གསང་བ་འདུས་པའི་བསྟོད་པ། དེ་ནང་བཞིན་གྱི་ད་ལས་ཀྱི་རྡོ་རྗེ་གུ་རུའི་སྒྲུབ་ཐབས། ཨ་ནི་དབྱུག་པ་གཤིན་རྗེ་གཤེད་རྣམ་པར་འཇོམས་པའི་སྒྲུབ་ཐབས། རལ་གྲི་གཤིན་རྗེ་གཤེད་གཏུམ་པོའི་སྒྲུབ་ཐབས། པདྨ་གཤིན་རྗེ་གཤེད་ཤེས་རབ་བདེ་བ་ཅན་གྱི་སྒྲུབ་ཐབས། ཨ་ནི་འཁོར་བ་ལས་ཡིད་ངེས་པར་འབྱུང་བར་བྱེད་པའི་གླུ། ཨ་ནི་ཆོས་ཀྱི་དབྱིངས་སུ་ལྟ་བའི་གླུ། ཨ་ནི་དཱི་པངྐ་ར་ཤྲཱི་ཛྙཱ་ནའི་ཆོས་ཀྱི་གླུ། དེ་ནང་བཞིན་གྱི་ཏིང་ངེ་འཛིན་གྱི་ཚོགས་ཀྱི་ལེའུ། ཨ་ནི་འཇིག་རྟེན་ལས་འདས་པའི་ཡན་ལག་བདུན་པའི་ཆོ་ག་ཨ་ནི་སྐུ་དང་གསུང་ཐུགས་རབ་ཏུ་གནས་པ། ཨ་ནི་མི་འཁྲུགས་པའི་སྒྲུབ་ཐབས། མི་འཁྲུགས་པའི་སྒྲུབ་ཐབས་ཟེར་གྱི་ཁག་གཉིས་ཡོད་རེད། དེ་ལ་ཡང་མཚན་གཅིག་པ་རེད། དེ་གཞུང་ལོགས་ཀ་རེད། དེ་ནང་བཞིན་གྱི་སྦྱིན་སྲེག་གི་ཆོ་ག་ཨ་ནི་འཇམ་པའི་དབྱངས་དཔའ་བོ་གཅིག་ཏུ་གྲུབ་པའི་སྒྲུབ་ཐབས། དཔལ་ཕྱག་ན་རྡོ་རྗེ་ལ་བསྟོད་པ། དེ་ནས་འཕགས་པ་རྟ་མགྲིན་གྱི་སྒྲུབ་ཐབས་དང་དཔལ་རྟ་མགྲིན་གྱི་སྒྲུབ་ཐབས་ཟེར་མཚན་འདྲ་པོ་གཉིས་ཡོད་རེད། སྒྲུབ་ཐབས་འདི་ལོགས་ཀ་རེད། དེ་ནང་བཞིན་ཁྲོ་བོའི་རྒྱལ་པོ་འཕགས་པ་མི་གཡོ་བ་ལ་བསྟོད་པ་དང་ཡང་ཁྲོ་བོའི་རྒྱལ་པོ་འཕགས་པ་མི་གཡོ་བ་ལ་བསྟོད་པ་ཟེར་གྱི་མཚན་མ་འདྲ་ཁག་གཉིས་ཡོད་རེད། ཡང་བསྟན་བཅོས་འདི་གཉིས་གཉིས་མཚན་འདྲ་པོ་ཡིན་ན་གཞུང་ཐ་དད་པ་ཁག་ལོགས་ཀ་རེད། དེ་ནང་བཞིན་གྱི་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་བསྲུང་བའི་སྒྲུབ་ཐབས། ཨ་ནི་སཱཙྪ་ལྔ་བཏབ་པའི་ཆོ་ག་ཨ་ནི་གཙུག་ཏོར་དྲི་མེད་ཀྱི་གཟུངས་མཆོག་ཟེར་དེ་ལ་ཡང་བསྟན་བཅོས་མཚན་གཅིག་པ་གཅིག་རྐྱང་ཡིན་པ་གཉིས་ཡོད། དེ་ནས་གཞུང་ལོགས་ཀ་རེད། དེ་ནང་བཞིན་གྱི་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས་དང་ཨ་ནི་གཅིག་ལ་སྒྲོལ་མ་འཇིགས་པ་བརྒྱད་ལས་སྐྱོབ་པ། ཨ་ནི་འཕགས་མ་སྒྲོལ་མ་ལ་བསྟོད་པ། འཕགས་མ་སྒྲོལ་མའི་སྒྲུབ་ཐབས། དམ་ཚིག་ཐམས་ཅད་བསྡུས་པ། ཨ་ནི་འཕགས་པ་ཚོགས་ཀྱི་བདག་པོ་ཆགས་པ་རྡོ་རྗེའི་དམ་ཚིག་གི་བསྟོད་པ། ཨ་ནི་བདུད་རྩི་འབྱུང་བ་ཞེས་བྱ་བའི་གཏོར་མའི་ཆོ་ག། དེ་ནང་བཞིན་གྱི་ད་ལྟ་མཆོད་གཏོར་གྱི་ཆོ་ག། ཡང་ན་དེ་ལ་ཡང་མཚན་གཞི་ད་དེ་ལ་ཆབ་གཏོར་དྲི་མ་མེད་པའི་གཞུང་ཟེར་དེ་རེད། དེ་ནང་བཞིན་གྱི་ཀླུ་གཏོར་གྱི་ཆོ་ག། རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས། ཡང་ན་མཁའ་སྤྱོད་དཀར་མོའི་སྒྲུབ་ཐབས་ཟེར་དེ་རེད། དེ་ནས་འཕགས་པ་ཡི་གེ་དྲུག་པའི་སྒྲུབ་ཐབས། ཨ་ནི་སྔགས་ཀྱི་དོན་ལ་འཇུག་པ། དབང་གི་མན་ངག། དམ་ཚིག་འབེབས་པ། ཨ་ནི་གཞལ་ཡས་ཁང་སྦྱིན་པ། མཆོད་གཏོར་གྱི་ཆོ་ག། སྦྱིན་སྲེག་གི་ཆོ་ག། ཨ་ནི་ལྷ་མཆོད་པའི་རིམ་པ། ཚེ་སྒྲུབ་པའི་སྒྲུབ་ཐབས། འཆི་བ་བསླུ་བ། དེ་ནང་བཞིན་གྱི་འཆི་ཁ་མའི་བསྟན་བཅོས། རོ་བསྲེག་པའི་ཆོ་ག། ཨ་ནི་བདུན་ཚིགས་ཀྱི་ཆོ་ག། ཚ་ཚའི་ཆོ་ག། དེ་བཾ་ཀ་རའི་ཨ་ནི་སྔགས་ལུགས་13་ཟེར་དེ་རེད། ད་དེ་ནང་བཞིན་གྱི་ད་ལྟ་ཁྲོ་བོའི་རྒྱལ་པོ་མི་གཡོ་བའི་སྒྲུབ་ཐབས། ཡེ་ཤེས་མགོན་པོ་གྲི་གུག་ཅན་གྱི་བདག་བསྐྱེད་བཟླས་པའི་བསྟོད་པ། ཨ་ནི་ཤིན་ཏུ་མྱུར་བའི་ལྷ་ཆེན་པོ་བགེགས་ཀྱི་རྒྱལ་པོའི་སྒྲུབ་ཐབས། ཨ་ནི་དཔལ་ཚོགས་ཀྱི་བདག་པོའི་ཞི་བའི་སྒྲུབ་ཐབས། ཨ་ནི་ཚོགས་བདག་བསམ་འགྲུབ་ཟེར་ཡ་མི་འདུག། ཡང་ན་ང་ཚོ་ཚོགས་ཀྱི་བདག་པོའི་གསང་བའི་སྒྲུབ་ཐབས། དེ་ནང་བཞིན་གྱི་ད་ལྟ་ནོར་བདག་གཙོ་འཁོར་ལྔའི་བསྟོད་པ། ཨ་ནི་དབྱིག་གི་ཆར་འབེབས་ཟེར་ཡ་མི་འདུག། ཡང་ན་རྗེ་བཙུན་ལྷ་ལྔའི་བསྟོད་པ་ཟེར་ཡ་བསྟན་བཅོས་དེ་རེད། དེ་ནང་བཞིན་གྱི་ད་ལྟ་རྟེན་འབྲེལ་སྙིང་པོའི་སྔགས་ཐེམས། ཨ་ནི་ཞིབ་མོར་བཀོད་པ། དེ་ནང་བཞིན་ཤེས་རབ་ཕ་རོལ་ཕྱིན་པའི་དོན་བསྡུས་སྒྲོན་མ། ཨ་ནི་ཤེས་རབ་སྙིང་པོའི་རྣམ་བཤད། ཨ་ནི་དེ་ཉིད་ལ་འཇུག་པ། དྲན་པ་གཅིག་པའི་མན་ངག། ཨ་ནི་དབུ་མའི་མན་ངག། དེ་ནང་བཞིན་གྱི་ད་ལྟ་དབུ་མའི་མན་ངག་རིན་པོ་ཆེ་ཟ་མ་ཏོག་ཁ་ཕྱེ་བ། མདོ་ཀུན་ལས་བཏུས་པའི་དོན་བསྡུས། ཨ་ནི་བྱང་ཆུབ་སེམས་དཔའ་སྤྱོད་པ་ལ་འཇུག་པའི་ད་ལྟ་མདོ་ཙམ་གདམས་ངག་ཏུ་བྱས་པ། འདི་སྤྱོད་འཇུག་གི་འགྲེལ་པ་རེད། སྤྱོད་འཇུག་འགྲེལ་པ་དེ་ལ་ཡང་ཇོ་བོས་མཛད་པ་ཁག་གཉིས་ཡོད་རེད། དེ་ནང་བཞིན་གྱི་ད་ཡོངས་གྲགས་ང་ཚོ་དཔེ་ཚོགས་རང་བཞིན་འདི་བྱང་ཆུབ་ལམ་གྱི་སྒྲོན་མ་དང་། ལམ་སྒྲོན་གྱི་ལམ་གྱི་སྒྲོན་མའི་དཀའ་འགྲེལ། དེ་ནང་བཞིན་གྱི་སྙིང་པོ་བཏུ་བ། སྙིང་པོ་ངེས་པར་བཏུ་བ། བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ། དེ་ནང་བཞིན་བྱང་ཆུབ་སེམས་དཔའི་ལས་དང་པོ་བའི་ལམ་ལ་འཇུག་པ་བསྟན་པ། ཨ་ནི་སྐྱབས་སུ་འགྲོ་བ་བསྟན་པ། ཐེག་པ་ཆེན་པོའི་ལམ་གྱི་སྒྲུབ་ཐབས་ཡི་གེ་བསྡུས་པ། ཨ་ནི་ཐེག་པ་ཆེན་པོའི་ལམ་གྱི་སྒྲུབ་ཐབས་ཤིན་ཏུ་བསྡུས་པ། རང་གི་བྱ་བའི་རིམ་པ་ལ་བསྐུལ་བ་དང་བཅས་པའི་ཡི་གེ་བྲིས་པ། ཨ་ནི་མདོ་སྡེ་དོན་ཀུན་ལས་བཏུས་པའི་མན་ངག། མི་དགེ་བ་བཅུའི་ལས་ཀྱི་ལམ་བསྟན་པ། ཨ་ནི་ལས་རྣམ་པར་འབྱེད་པ། ཨ་ནི་སྤྱོད་པ་བསྡུས་པའི་སྒྲོན་མ། མདོ་ཀུན་ལས་བཏུས་པ་ཆེན་པོ། སེམས་བསྐྱེད་པ་དང་སྡོམ་པའི་ཆོ་གའི་རིམ་པ། ཡང་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་གའི་རིམ་པ་ཟེར་ཡ་དེ་རེད། དེ་ནང་བཞིན་གྱི་ཨ་ནི་ལྟུང་བཤགས་ཀྱི་ཆོ་ག། ཁ་འདོན་དང་གླེགས་བམ་བྱ་བའི་སྔོན་དུ་བྱ་བའི་ཆོ་ག། ཨ་ནི་ཕ་རོལ་ཕྱིན་པའི་ཐེག་པའི་ཚ་ཚ་བཏབ་པའི་ཆོ་ག། ཨ་ནི་བླ་མའི་བྱ་བའི་རིམ་པ། ལས་ཀྱི་སྒྲིབ་པ་རྣམ་པར་སྦྱོང་བའི་ཆོ་ག་བཤད་པ། ཨ་ནི་དྲི་མ་མེད་པ་རིན་པོ་ཆེའི་སྤྲིངས་ཡིག། ཨ་ནི་རིགས་ཀྱི་སྨོན་ལམ་བཅས་བཅས། འདི་ཡན་ཆད་འདི། མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་བསྟན་འགྱུར་གྱི་པར་མ་ཁག་ནང་ལ་བཞུགས་པའི་སྡེ་ཚན་དྲུག་ལ་དབྱེ་བ་ཕྱེ་ནས་བསྟན་བཅོས་ག་རེ་ཡོད་པ་དེ་གྱད་ཀྱི་མཚན་བྱང་འདི་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཁག་དེ་ཚོའི་གི་ད་མཛད་བྱང་གསལ་བའི་ཆོས་ཚན་106་ཡོད་པ་དེ་ཚོ་རེད། འདི་མ་ཡིན་པའི་མཚན་གྱི་རྣམ་གྲངས་མ་ཡིན་པའི་རྩོད་པ་ཡོད་པ་ཁ་སང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་སྐབས་ལ་ཞིབ་ཕྲ་ཞུས་ཡོད་རེད། དཔལ་མར་མེ་མཛད་ཡེ་ཤེས་དང་དཔལ་མར་མེ་མཛད་བཟང་པོ། ཨ་ནི་ཡེ་ཤེས་དང་བཟང་པོ་གང་ཡང་མེད་པའི་མར་མེ་མཛད་ཟེར་གི་ད་མཚན་རྣམ་གྲངས་ཁག་གསུམ་ཡོད་རེད། འདི་བླ་མའི་མཚན་ཡིན་པ་དང་སློབ་མའི་མཚན་ཡིན་པ་དང་བླ་སློབ་གཅིག་ཡིན་པ་དང་ཐ་དད་ཡིན་པ་ལ་སོགས་པ་འདི་ཨ་ནི་རྩོད་པ་དང་བཞེད་པ་མི་མཐུན་པ་མང་པོ་ཡོད་པ་ཡིན་ཙང་། འོ་ད་དེ་ཚོའི་སྐོར་དེ་ཚོ་སྡེ་ཚན་མ་འདྲེས་པ་ལོགས་ཀ་དབྱེ་བ་ཕྱེ་ནས་གོང་ལ་ཞུས་པ་ད་ཆོས་ཚན་106་འདི་ཇོ་བོ་རྗེ་རང་ཉིད་ཀྱི་ཨ་ནི་རྩོད་པ་མེད་པའི་མཚན་གྱི་རྣམ་གྲངས་དེ་ཚོ་གསལ་བའི་མཛད་བྱང་གསལ་བ་གཞི་བཞག་བྱས་ནས་གོང་ལ་ངོ་སྤྲོད་ཞུས་པ་བྱས། ད་འདི་མ་ཡིན་པའི་རྩོད་པ་ཡོད་པ་འདི་མར་མེ་མཛད་དང་མར་མེ་མཛད་བཟང་པོ་ཟེར་དེ་རེད། འོ་ད་དེ་གཉིས་ཀྱི་མཛད་བྱང་གསལ་བའི་གསུང་དེ་ཚོ་འོག་ལ་མར་སྡེ་ཚན་ལོགས་ཀ་ལ་དབྱེ་བ་ཕྱེ་ནས་ཞུ་གི་ཡིན། ད་དུང་ཆོས་ཚན་སྐོར་མང་པོ་ཡོད་རེད། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེའི་ནང་གསེས་ཀྱི་དབྱེ་བ་གཉིས་པ། ད་མཚན་བྱང་འདི་ཡང་ཞུས་ཟིན་པ་བྱས། ད་དེ་ནས་ཚུར་ཕྱོགས་བསྡོམས་བརྒྱབ་པའི་གཅིག་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་བསྟན་འགྱུར་བཞུགས་པའི་ཆོས་ཚན་106་པོ་འདིའི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་མཁན། ཚུར་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་མཁན་ཞུ་དག་གནང་མཁན་གཏན་འབེབས་གནང་མཁན། འོ་ད་འདི་སུ་དང་སུ་ཡིན་མིན། འོ་ད་དེའི་སྐོར་དེ་གཤམ་ལ་མར་སྡེ་ཚན་འདིའི་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་གནས་བརྟན་མཁས་པ་ཆེན་པོ་དི་པང་ཀ་ར་ཤྲཱི་ཛྙཱ་ན། མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གསུང་ལ་མཚོན་པ་ཡིན་ན་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། བསྟན་འགྱུར་གྱི་རྒྱུད་ཤེར་ཕྱིན་དབུ་མ་མདོ་སྡེ་སྤྲིངས་ཡིག་སྣ་ཚོགས་བྱས་བྱས་སྡེ་ཚན་དྲུག་ནང་ལོགས་ལ་བཞུགས་པ། དེའི་ནང་ལོགས་ནས་ཨ་ནི་ཆོས་ཚུར་ཕྱོགས་བསྡོམས་བརྒྱབ་པ་ཡིན་ན་རྒྱུད་ཀྱི་སྐོར་ལ་ཡང་ཆོས་ཚན་75་ཡོད་རེད། ཤེར་ཕྱིན་སྐོར་ལ་ཡང་ཆོས་ཚན་གཉིས། ཨ་ནི་དབུ་མའི་སྐོར་ལ་ཡང་ཆོས་ཚན་26། མདོ་སྡེའི་སྐོར་ལ་ཡང་ཆོས་ཚན་གཅིག། སྤྲིངས་ཡིག་གི་སྐོར་ལ་ཆོས་ཚན་གཅིག། དེ་ནས་སྣ་ཚོགས་སྐོར་ལ་ཆོས་ཚན་གཅིག་བཅས་བསྡོམས་པས་ཆོས་ཚན་106་དེ་ཇོ་བོ་གི་ད་མཚན་གྱི་རྣམ་གྲངས་ཁག་ལ་འཁོད་པ་བསྟན་འགྱུར་ནང་ལ་བཞུགས་པ་དེ་བརྒྱད་རེད། ད་ཆོས་ཚན་106་དེའི་ད་ལྟ་མཛད་བྱང་ཁག་ནང་ལོགས་ལ་ཨ་ནི་དི་པང་ཀ་ར་ཤྲཱི་ཛྙཱ་ན་ཟེར་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལེགས་སྦྱར་གྱི་མཚན་གསལ་བའི་ཆོས་ཚན་ཁག་37་ཡོད་རེད། དེ་ནས་དཔལ་མར་མེ་མཛད་ཡེ་ཤེས་ཟེར་བྱས་དི་པང་ཀ་ར་ཤྲཱི་ཛྙཱ་ན་དེ་ད་ལྟ་བོད་སྐད་ལ་ཚུར་བསྒྱུར་རེད། ང་ཚོ་བོད་སྐད་ཀྱི་མཚན་འདིའི་མཛད་བྱང་གསལ་བའི་ཆོས་ཚན་ཁག་54་ཡོད་རེད། ཡང་དེ་ནས་ཇོ་བོ་རྗེ་ཟེར་གྱི་མཚན་གཞན་དག་འདི་འཁོད་པའི་མཚན་བྱང་འཁོད་པའི་ཆོས་ཚན་ཁག་བཞི། དེ་ནས་ཨ་ཏི་ཤ་ཟེར་གྱི་མཚན་གསལ་བའི་ཆོས་ཚན་ཁག་གཅིག། དེ་ནས་ཇོ་བོ་ཆེན་པོ་དི་པང་ཀ་ར་ཤྲཱི་ཛྙཱ་ན་ཟེར་བྱས་ལེགས་སྦྱར་སྐད་དང་བོད་སྐད་གཉིས་ཀ་གི་མཚན་མཉམ་དུ་འཁོད་པའི་ཨ་ནི་ཆོས་ཚན་གཅིག། དེ་ནས་མཛད་བྱང་མི་གསལ་བའི་ཆོས་ཚན་ཁག་ཨ་ནི་དགུ་བཅས་མདོར་བསྡུས་པ་ཡིན་ན་གོང་ལ་ཞུས་པའི་ཆོས་ཚན་ཁག་106། བཞུགས་ཡོད་རེད། 106་བཞུགས་པའི་ཁྲོད་ནས་ལེགས་སྦྱར་གྱི་མ་དཔེ་ད་ལྟ་བསྐྱར་གསོའི་ངོ་བོ་ལ་བཞུགས་པའི་ཆུ་ཚན་ཁག་28་ཡོད་རེད། དེ་མ་ཡིན་པའི་ཨ་ནི་བསྟན་བཅོས་ད་ལྟ་ལེགས་སྦྱར་གྱི་མ་དཔེ་མ་བཞུགས་པ་ཟེར་ན་མི་འདུག་ད་རྩ་ལག་ཉམས་ཚར་བའི་ཆུ་ཚན་ཁག་78་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་དེ་ཚོ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་ཚུར་བསྒྱུར་ཞུ་དག་གནང་གཏན་ལ་འབེབས་མཁན་གྱི་ད་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏ་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་རྒྱ་གར་གྱི་སློབ་དཔོན་མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་རེད། དེ་མ་ཡིན་པའི་རྒྱ་གར་གྱི་མཁན་པོ་པཎྜི་ཏ་དཱ་ན་ཤཱི་ལ། རྒྱ་གར་གྱི་མཁན་པོ་ཨ་ནི་བུདྡྷ་ཀ་ར་ཝརྨ། ཨ་ནི་པཎྜི་ཏ་རྒྱལ་བ་ཀུན་དགའ་བྱས་བྱས་པཎྜི་ཏ་ཞལ་གྲངས་བཞི་ཡོད་རེད། དེ་ནས་གཉིས་པ་དེ་ལ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་གཉིས་སྨྲ་བའི་ཨ་ནི་ལོ་ཙཱ་བ་སུ་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ལོ་ཙཱ་བ་གླན་ཚ་དར་མ་བློ་གྲོས་རེད། དེ་ནང་བཞིན་གྱི་བོད་ཀྱི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ་མངའ་རིས་ཀྱི། དེ་ནས་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ། ཨ་ནི་ཁུ་ལོ་ཙཱ་བ་ནེ་ཙོ། ཨ་ནི་ལོ་ཙཱ་བ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ཨ་ནི་རྣལ་འབྱོར་པ་པཎ་ཆེན་ཤྲཱི་ཀིརྟི། ད་འདི་ཕལ་ཆེར་རྒྱ་གར་གྱི་པཎྜི་ཏ་ཡིན་པའི་བཟོ་འདྲ་ཞིག་འདུག་ད་འདིའི་ནང་བོད་སྐད་ནང་ལ་བཀོད་འདུག་བ། འདི་རྒྱ་གར་རེད། དེ་ནས་ད་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་ཤཱཀྱ་བློ་གྲོས། དེ་ནས་བོད་ཀྱི་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས། ཨ་ནི་ཁུ་ལོ་ཙཱ་བ་དངོས་གྲུབ། དེ་ནང་བཞིན་གྱི་ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་འབྱུང་གནས། བདེ་བ་རྩེ། ཡང་ན་སྐད་གཉིས་སྨྲ་བའི་དགེ་སློང་ཉི་མ་གྲགས་པ། དེ་ནང་བཞིན་གྱི་བོད་ཀྱི་ལོ་ཙཱ་བ་ད་ལྟ་གྱི་ཅུ་ལོ་ཙཱ་བ་ཟླ་བའི་འོད་ཟེར། ཨ་ནི་ལོ་ཙཱ་བ་ཁུ་མདོ་སྡེ་པ་བཅས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་ཞལ་གྲངས་14་དང་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་པཎྜི་ཏ་ཞལ་གྲངས་ལྔ་འདུག་འོ་དེ་འདྲའི་ཅན་ད་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་མཁན་པོ་དང་པཎྜི་ཏ་ཞལ་གྲངས་ལྔ། བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་སྒྲ་སྒྱུར་གྱི་ལོ་ཙཱ་བ་ཞལ་གྲངས་14་བྱས་ཁྱོན་བསྡོམས་ཨ་ནི་འཕགས་བོད་ཀྱི་ལོ་པཎ་ཞལ་གྲངས་19་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་བ་ཅིག་རེད། ཡང་འགའ་ཤས་བོད་སྐད་ནས་ལེགས་སྦྱར་སྐད་ལ་ཚུར་བསྒྱུར་ར་དེ་འདྲའི་ཕལ་ཆེར་ཡོད་སྲིད་པ་རེད། དེ་ཡང་ད་གསལ་པོ་བྱས་ཞུ་ཐུབ་ཀྱི་མི་འདུག་འོ་དེ་འདྲའི་བྱས་ནས་གང་ལྟར་གཏན་ལ་ཕབ་ཅིག་རེད། ད་གསུང་དེ་ཚོའི་ནང་ལོགས་ནས་བསྟན་བཅོས་བསྒྱུར་བའི་ཚུར་འགྱུར་བྱང་གསལ་བ་ད་གོང་ལ་པཎྜི་ཏ་ལྔ་དང་བོད་པའི་ལོ་ཙཱ་བ་14་བྱས་བསྡོམས་ནས་19་ཡོད་རེད་ཞུ་བ་རེད། ད་འདི་མཚན་གསལ་བ་དེ་ག་རེད། ད་དེ་ནས་བསྟན་བཅོས་དེ་ཚོའི་ནང་ལོགས་ནས་ཨ་ནི་འགྱུར་བྱང་གསལ་བའི་ཆོས་ཚན་ཁག་74་དང་འགྱུར་བྱང་མི་གསལ་བའི་32་ཡོད་རེད། དེ་ཡིན་དུས་ཆོས་ཚན་32་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་མཁན་གྱི་རྒྱ་གར་གྱི་པཎྜི་ཏ་དང་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ། ཨ་ནི་སུ་དང་སུ་ཡོད་མེད་དེ་ཞུ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་མཛད་བྱང་གསལ་འགྱུར་བྱང་གསལ་ཡོད་མ་རེད་པ། འོ་དེ་གཅིག་རེད། དེ་ནས་བསྟན་བཅོས་དེ་ཚོའི་ད་ལྟ་ག་ཚོད་རེད། དབུ་ལ་ཡ་ཨ་ནི་རྒྱ་གར་གྱི་སྐད་ཡང་ན་རྒྱ་གར་གྱི་མཚན་གསལ་བའི་ཆོས་ཚན་ཁག་96་དང་ཨ་ནི་རྒྱ་གར་གྱི་སྐད་མ་གསལ་བའི་ཆོས་ཚན་ཁག་10་ཅིག་ཡོད་རེད། ད་ཚུར་ཕྱོགས་བསྡོམས་རགས་ཞུས་པ་ཡིན་ན། འོ་ལགས་སོ། ད་དེ་ནས་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་གསལ་བའི་ཆོས་ཚན་ཁག་116་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་སྡེ་ཚན་གཉིས་པ་ཁ་པ་དེ། མར་མེ་མཛད་བཟང་པོའི་མཛད་བྱང་གསལ་བའི་གསུང་གི་དཀར་ཆག་ཅེས་གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན། ད་གཉིས་པ་དེ་ལ་ཡང་མར་མེ་མཛད་བཟང་པོའི་མཚན་གསལ་བའི་བསྟན་བཅོས་ཁག་དེ་གྱད་ཀྱི་དཀར་ཆག་ལོགས་སུ་ངོ་སྤྲོད་ཞུ་གི་ཡིན། མ་འདྲེས་པ་བྱས། ད་དེ་ལ་ཡང་དང་པོ་ཨ་ནི་རྒྱུད་པོད་མཐའ་འཁོབ་དེའི་ནང་ལོགས་ལ་རྒྱ་གར་སྐད་དུ་ཤྲཱི་གུ་ཧྱ་ས་མ་ཙ་ཨ་ནི་མཎྜ་ལ་བི་དྷི་ན་མ། བོད་སྐད་ལ་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་རེད། བསྟན་བཅོས་འདིའི་ཨ་ནི་མཇུག་བྱང་ནང་ལ་བལྟས་པ་ཡིན་ན། མཇུག་བྱང་འདི་བསྟན་འགྱུར་དཔེ་དུ་མའི་རྒྱུད་པོད་མཐའ་འཁོབ་དེའི་དེབ་ཨང་གྲངས་21་པ་འདིའི་ཤོག་གྲངས་1873་གྱི་ནང་ལོགས་ལ། སྡེབ་སྦྱོར་བྱས་པའི་ཚིགས་བཅད་ནི། 450་པ་ཉིད་དུ། རབ་བྱེད་འཇིག་རྟེན་ལེགས་བརྒྱན་ཕྱིར། དཀྱིལ་འཁོར་ཆོ་ག་འདི་བྱས་སོ། གསུངས་བཞག་འོ་ད་འདིའི་གཞུག་གུ་དེ་རེད། ཨ་ནི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ད་ལྟ་སློབ་དཔོན་ཨ་ནི་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་ཡིན། དེའི་མཛད་བྱང་ནང་ལ་མར་མེ་མཛད་བཟང་པོ་ཞེས་བཀོད་འདུག་དེའི་ད་ལྟ་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཅིག་རེད། ད་བསྟན་བཅོས་འདིའི་སྐོར་ལ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་དེའི་ད་ལྟ་དེ་རེད། བོད་གཞུང་ཤེས་རིག་པར་ཁང་ནས་2008་ལོ་ལ་པར་ཞུས་པའི་དེབ་གཟུགས་ཤོག་གྲངས་121་གི་ནང་ལོགས་ལ། ཨ་ནི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་ཡ་དེ་ཨ་ནི་450་པ་གསུངས་ཤིང་། ད་450་པ་གསུངས་ཡ་དེ་བསྟན་བཅོས་དེའི་གཞུང་གི་གཞུང་ཚད་རེད། མང་ཉུང་རྒྱས་བསྡུས་ག་རེ་ཡོད་མེད་དེ། དེ་ཡི་མཛད་པ་པོ་དེ་ལ་ཡང་ཨ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་དངོས་སློབ་ཚེ་འདི་ཉིད་ལ་ཡང་མྱ་ངན་ལས་འདའ་བ་བཞིའི་ཨ་ནི་ཡ་གྱལ་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་ཡིན་ཞེས་གསུངས་པ་ནང་བཞིན། གསུང་འདི་ད་ལྟ་བསྟན་འགྱུར་པར་མ་ཁག་ཨ་ནི་བཞི་ཀ་ནང་ལོགས་ལ་གསལ་ཡོད་རེད་ཅེས་དེ་གཅིག་བྱས། ད་དེ་ནས་གཉིས་པ་འདི་ལ་རྒྱུད་མ་གོ་པོད་མ་གོ་མི་ནང་ལོགས་ལ་རྒྱ་གར་སྐད་དུ་རཀྵ་ས་ཏ་ནུ་བི་ཀ། བོད་སྐད་ལ་ཨ་ནི་སྲུང་བའི་འཁོར་ལོ་སྒྲུབ་པའི་ཐབས་ཟེར་ནས་མི་འདུག་ཡང་ན་སྲུང་བའི་འཁོར་ལོའི་སྒྲུབ་ཐབས། དེའི་དཔལ་མར་མེ་མཛད་བཟང་པོས་མཛད་པ་བྱས། དེའི་མཛད་པ་པོའི་མཚན་མ་གཏོགས་ཡང་ལེགས་སྦྱར་ནས་ཚུར་བོད་སྐད་ལ་བསྒྱུར་བའི་འགྱུར་བྱང་འདི་གསལ་མི་འདུག་ད་བོད་སྐད་ལ་བསྒྱུར་ཟིན་པའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་འཁོད་བཞག་དེ་ནས་ཆོས་ཚན་གསུམ་པ་འདི་རྒྱུད་པ་ཞབས་ཀྱུ་པུ་ནང་ལོགས་ལ་ཨ་ནི་རྒྱ་གར་སྐད་མི་འདུག་ དེ་ནས་བོད་སྐད་མཚན་དེ་ལ་ཡང་ཨ་ནི་ལྷ་མོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་དེ་རེད། དེ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་བཟང་པོས་མཛད་པ་ཡིན་བྱས། དེ་མ་གཏོགས་བསྟན་བཅོས་དེ་ལ་ད་ལྟ་རྒྱ་གར་སྐད་ཟེར་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་བསྟན་འགྱུར་གྱི་ནང་ལོགས་ནས་ད་བསྟན་འགྱུར་དཔེ་དུ་མ། རྒྱུད་པོད་པ་40་པོ་ཏི་བང་གྲངས་338་པ་དེའི་ཤོག་གྲངས་773་ནས་75་བར་དུ་བཞུགས་པ་མ་གཏོགས་བསྟན་བཅོས་འདི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་སུ་ཡིན་མིན་གྱི་འགྱུར་བྱང་འདི་གསལ་མི་འདུག་དེ་ནང་བཞིན་གྱི་ཨ་ནི་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་བལྟས་པ་ཡིན་ན། གསེར་བྲིས་བསྟན་འགྱུར་གྱི་དཀར་ཆག་གི་ཁུངས་འདི་ད་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་2004་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་286་གི་ནང་ལོགས་ལ། ད་འདི་ནས་མར་བལྟས་ཚེ་རྙོག་དྲ་ཚ་རུ་ཆུ་བ་རེད། མར་མེ་མཛད་བཟང་པོའི་མཚན་ཅན་ཟེར་བ་དེ་ཡིན། ད་འདིའི་ཐོག་ལ་འདི་གསུངས་བཞག་ལ། ལྷ་མོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་འདི་ད་ལྟ་སློབ་དཔོན་ཨ་ནི་ཇོ་བོ་རྗེས་མཛད་པ་ཡིན་གསུངས་ཡོང་དུས་བྱས་ཙང་ང་ཚོ་ཇོ་བོའི་མཚན་གྱི་རྣམ་གྲངས་ཡིན་དང་མེད་ཀྱི་རྩོད་པ་ཡོད་པ་ད་དེ་ཚོའི་ནང་ནས་དེ་དཀའ་ལས་ཁག་པོ་ཡིན་དགོས་འདུག་བ། གང་ལ་ཡང་ཨ་ནི་མར་མེ་མཛད་བཟང་པོ་ཟེར་ཡ་དེ་ཨ་ནི་ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་ཨ་ནི་མཆོག་ཏུ་གྱུར་པའི་སློབ་མ་བཞིའི་ནང་གསེས་ཡིན་གསུངས་ཡོང་དུས་ཇོ་བོ་རྗེའི་བླ་མའི་མཚན་ཆགས་བསྡད་ཡོད་རེད། ད་བསྟན་བཅོས་འདིའི་མཛད་བྱང་ནང་ལོགས་ལ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་བཟང་པོས་མཛད་པ་ཡིན་གསུངས་ཡོད་རེད། ཡང་དེའི་གཅིག་པ་ནང་ལོགས་ནས་ད་གསེར་བྲིས་བསྟན་འགྱུར་དཀར་ཆག་ནང་ལོགས་ལ་ཨ་ནི་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན་ཟེར་ཡོང་དུས་སློབ་མའི་མཚན་གྱི་རྣམ་གྲངས་མཚན་བཀོད་ཡོད་རེད། དེ་ཡིན་དུས་བྱས་ཙང་བླ་མ་དང་སློབ་མ་སུའི་མཚན་ཡིན་མིན་དེ་རྦད་དེ་འདྲེས་ནས་གསལ་པོ་བྱས་མི་འདུག་དེ་ཡིན་དུས་འདིར་མར་མེ་མཛད་བཟང་པོའི་ཨ་ནི་མཚན་གསལ་བ་དེ་གས་ལོགས་སུ་སྟོན་དགོས་ཡ་གི་རྒྱུ་མཚན་གཅིག་དེ་ལ་ཐུག་བསྡད་ཡོད་རེད། འོ་དེའི་ཕྱིར་ད་ག་ད་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་ཇོ་བོ་རྗེས་མཛད་པ་གཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་པར་མ་ཁག་བཞི་ཆ་གི་ནང་ལོགས་ལ་ཨ་ནི་མར་མེ་མཛད་བཟང་པོའི་གསུང་ཡིན་པ་གསལ་ཡོད་པ་ཡིན་ནའི་ག་ད་གསེར་བྲིས་བསྟན་འགྱུར་དཀར་ཆག་ནང་ལ་ཇོ་བོའི་གསུང་ཡིན་པ་གསལ་ཡོད་པ་ཡིན་ཙང་ཨ་ནི་གཅིག་དགོས་ཡ་དེ་རེད། ད་དེ་ནས་མང་ཆེ་བ་ཅིག་གི་གསུང་དེ་ཚོ་སྤྱི་ཡོངས་ང་ཚོ་བསྟན་འགྱུར་གྱི་ནང་ལོགས་ནས་རྡོ་རྗེ་རྣམ་འཇོམས་ཀྱི་ད་ལྟ་སྒྲུབ་ཐབས་108་ཟེར་ཡ་དེའི་ནང་གསེས་ཀྱི་ཆོས་ཚན་ཁག་དེ་གས་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཚན་བཞི་པ་དེ་ལ་རྒྱུད་པ་40་པོ་ནང་ལོགས་ལ་ད་ལྟ་བདུད་རྩི་ཐབ་སྦྱོར་ཞེས་བྱ་བ་ད་ལྟ་ཁྲོ་བོ་བཞིའི་དཀྱིལ་འཁོར་ལ་དབང་བསྐུར་བའི་ཆོ་ག་ཟབ་མོ་ཟེར་ཡ་དེ་རེད། དེ་དཔལ་མར་མེ་མཛད་བཟང་པོས་མཛད་པ་བྱས། འདི་ད་ལྟ་བསྟན་འགྱུར་དཔེ་དུ་མ་གཞི་བཞག་བྱས་པ་ནི་རྒྱུད་པོད་པ་40་པོ་ཏི་བང་གྲངས་338་པ་དེའི་ཤོག་གྲངས་78་ནས་81་བར་བཞུགས་ཡོད་རེད། ད་འདི་ལ་ཡང་རྒྱ་གར་སྐད་དང་ཨ་ནི་སུས་བསྒྱུར་ཡོད་མེད་འགྱུར་བྱང་ལ་སོགས་པ་གང་ཡང་གསལ་ཡོད་མ་རེད། ཡིན་པས་ནས་གང་ལྟར་བསྟན་འགྱུར་གསེར་བྲིས་དཀར་ཆག་ད་བསྟན་འགྱུར་གསེར་བྲིས་དཀར་ཆག་གི་ཤོག་གྲངས་བཅས་མང་ཆེ་གཅིག་པ་རེད། རེ་རེ་བྱས་ཞུ་མ་དགོས་བྱས་ཤོག་གྲངས་དེ་གི་ཁུངས་དེ་ཡིན། འོ་ད་འདི་ལ་ཡང་ཨ་ནི་བདུད་རྩི་ཐབ་སྦྱོར་ཟེར་ཡ་གི་ཁྲོ་བོ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་འདི་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན་ཞེས་གསེར་བྲིས་བསྟན་འགྱུར་ནང་ལ་ཚང་མ་ལ་ཇོ་བོའི་གསུང་ཡིན་པ་གསུངས་ཡོད་རེད། དེ་ནས་བསྟན་འགྱུར་པར་མ་ཁག་བཞི་ཆ་གི་ནང་ལ་ཨ་ནི་མར་མེ་མཛད་བཟང་པོའི་གསུང་ཡིན་པ་གསལ་ཤག་འོ་དེ་ཡིན་དུས་དེ་ཚོ་ཏོག་ཙམ་མ་འགྲིག་པ་ཡོད་པ་བྱས། ད་གཞན་དག་དེ་གཅིག་པ་རེད། དེ་ད་དེར་ད་ནི་ཞུ་གི་ཡིན། ད་ཕྱི་ནས་ཆོས་ཚན་ལྔ་པ་དེ་རྒྱུད་པ་40་པོ་ནང་ལ་རྒྱུ་བ་28་ཀྱི་ཨ་ནི་དབང་བསྐུར་བའི་དཀྱིལ་འཁོར་གྱི་ཆོ་ག་རྡོ་རྗེ་གོ་ཆ་མ་ཟེར་ཡ་དེ་རེད། དེ་མར་མེ་མཛད་བཟང་པོས་མཛད་པ་བྱས། དེའི་རྒྱ་གར་སྐད་དང་འགྱུར་བྱང་གཉིས་ཀ་གསལ་ཡོད་མ་རེད། དེ་ནས་གསེར་བྲིས་བསྟན་འགྱུར་ནང་ལོགས་ལ་ཇོ་བོའི་གསུང་ཡིན་པ་གསུངས་ཡོད་རེད། དེ་ནས་ད་རྒྱུད་པ་40་པོ་ནང་ལོགས་ལ་ལྷ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཨ་ནི་ལེགས་པའི་ལམ་སྟོན་པར་བྱེད་པ་ཟེར་ཡ་དེ་དཔལ་མར་མེ་མཛད་བཟང་པོས་མཛད་པ་བྱས། འདིར་རྒྱ་གར་སྐད་དང་འགྱུར་བྱང་གང་ཡང་གསལ་ཡོད་མ་རེད། འདིའི་གསེར་བྲིས་བསྟན་འགྱུར་ནང་ལ་བྱས་པ་ཡིན་ན་ད་ལྟ་ཇོ་བོའི་གསུང་ཡིན་པ་གསུངས་ཡོད་རེད། ད་འདི་ད་ལྟ་གྲུབ་ཐོབ་ཁ་ས་རྡོ་རྗེ་རྣམ་འཇོམས་ཀྱི་སྒྲུབ་ཐབས་108་ཀྱི་ནང་ཚན་ཡིན་པ་བྱས། དེ་ནས་ཆོས་ཚན་བདུན་པ་དེ་ལ་རྒྱུད་པ་40་པོའི་ནང་ལ་རྡོ་རྗེ་རྣམ་པར་འཇོམས་པའི་ཨ་ནི་རབ་ཏུ་གནས་པའི་ཆོ་ག་དེ་ཡང་སློབ་དཔོན་མར་མེ་མཛད་བཟང་པོས་མཛད་པ་བྱས། རྒྱ་གར་སྐད་དང་འགྱུར་བྱང་གཉིས་ཀ་ཡོད་མ་རེད། གསེར་བྲིས་བསྟན་འགྱུར་ནང་ལ་ཇོ་བོའི་གསུང་ཡིན་པ་གསུངས་ཡོད་རེད། དེ་ནས་ཆོས་ཚན་བརྒྱད་པ་དེ་ལ་རྒྱུད་པ་40་པོའི་ནང་ལ་ཨ་ནི་བསྒྲུབ་བྱ་ཟས་བྱེད་དུ་གཞུག་པའི་འཁོར་ལོ་ཅན། འདི་མར་མེ་མཛད་བཟང་པོས་མཛད་པ་བྱས། རྒྱ་གར་སྐད་དང་འགྱུར་བྱང་གཉིས་ཀ་མ་གསལ་བ་བྱས། ཨ་ནི་གསེར་བྲིས་བསྟན་འགྱུར་ནང་ལ་ཇོ་བོའི་གསུང་ཡིན་པ་གསལ་བ་བྱས། དེ་ནས་རྒྱུད་པ་40་པོའི་ནང་ལ་ཐེ་ཚོམ་མེད་པར་སྒྲུབ་པ་ལས། ཨ་ནི་བསྒྲུབ་བྱ་ཐོག་གིས་བསད་པའི་ཨ་ནི་ཆོ་ག་དྲག་ཤུགས་ཟེར་དེ་རེད། མར་མེ་མཛད་བཟང་པོས་མཛད་པ་བྱས། གསེར་བྲིས་བསྟན་འགྱུར་ནང་ལ་ཇོ་བོའི་གསུང་ཡིན་པ་གསལ་ཡོད་རེད། དེ་ནས་ཆོས་ཚན་10་པ་དེ་ལ་རྒྱུད་པ་40་པོའི་ནང་ལ་བསྒྲུབ་བྱ་སྐྲག་པའི་ལས་ཆུ་ཐིགས་ཟེར་དེ་རེད། མར་མེ་མཛད་བཟང་པོའི་གསུང་ཡིན་པ་བྱས། བསྟན་འགྱུར་གསེར་བྲིས་ནང་ལ་ཇོ་བོའི་གསུང་ཡིན་པ་དེ་གསུངས་ཡོད་རེད། དེ་ནས་ཆོས་ཚན་11་པ་དེ་ལ་རྒྱུད་པ་40་པོའི་ནང་ལོགས་ལ་ཨ་ནི་རྒྱལ་བ་སྐྲག་པར་བྱེད་པའི་ལས་སྣ་ཚོགས་པའི་ཆོ་ག་ཨ་ནི་རྒྱལ་བ་མེའི་འཁོར་ལོའི་ཟེར་དེ་རེད། མེའི་འཁོར་ལོ་ཟེར་དེ་ད་ལྟ་མར་མེ་མཛད་བཟང་པོས་མཛད་པ་བྱས། རྒྱ་གར་སྐད་དང་འགྱུར་བྱང་གཉིས་ཀ་མེད་པ་བྱས། དེ་ནང་བཞིན་གྱི་ད་ལྟ་ཆོས་ཚན་12་པ་དེ་ལ་རྒྱུད་པ་40་པོའི་ནང་ལ་ཀླུའི་ཆར་པ་ཨ་པ་བདུད་རྩིའི་རྒྱུན་ཟེར་དེ་རེད། འདི་མར་མེ་མཛད་བཟང་པོས་མཛད་པ་དང་རྒྱ་གར་སྐད་དང་འགྱུར་བྱང་གཉིས་ཀ་མེད་པ་བྱས། གསེར་བྲིས་བསྟན་འགྱུར་ནང་ལ་ད་ལྟ་ཇོ་བོའི་གསུང་ཡིན་པ་གསལ་བ་བྱས། དེ་ནས་ཆོས་ཚན་13་པ་འདིའི་རྒྱུད་པ་40་པོའི་ནང་ལ་ཀླུ་རྣམས་མཉེས་པར་བྱེད་པའི་ཆུ་ལ་བརྟེན་པའི་ཨ་ནི་གཏོར་མའི་བདུད་རྩིའི་རྒྱ་མཚོ་ཟེར་དེ་མར་མེ་མཛད་བཟང་པོའི་གསུང་དང་གསེར་བྲིས་བསྟན་འགྱུར་ནང་ལ་ཇོ་བོའི་གསུང་ཡིན་པ་བྱས། དེ་ནས་14་པ་འདི་ལ་རྒྱུད་པ་40་པོ་སེམས་ཅན་སྲུང་བའི་ལས་ཨ་ནི་སྤྲིན་འདྲ་བའི་འབྱུང་བ་གཅོད་བྱེད་ཟེར་དེ་རེད། མར་མེ་མཛད་བཟང་པོའི་གསུང་། བསྟན་འགྱུར་ནང་ལ་ཇོ་བོས་མཛད་པའི་གསུང་བྱས། དེ་ནས་15་པ་འདི་ལ་རྒྱུད་པ་40་པོའི་ནང་ལ་བསྒྲུབ་བྱ་ཀླུ་རྣམས་ཀྱི་ཞལ་དུ་ཞུགས་པའི་ ཨ་ནི་ཆོ་ག་བསྲེག་གཅོད་ཀྱི་པུ་ཏི་ཟེར་དེ་རེད། མར་མེ་མཛད་བཟང་པོའི་གསུང་ཡིན་པ་གསལ་བྱས། དེ་ནས་རྒྱ་གར་སྐད་དང་འགྱུར་ཕྱག་གཉིས་ཀ་གསལ་ཡོད་མ་རེད། དེ་ནས་གསེར་བྲིས་བསྟན་འགྱུར་ནང་ལོགས་ལ་ཇོ་བོའི་གསུང་ཡིན་པ་གསལ་ཡོད་རེད། དེ་ནས་ཆོས་ཚན་16་པ་དེ་རྒྱུད་དཔའ་ཞིག་པོ་ནང་ལ་འཇིག་རྟེན་གྱི་ལྷ་མཉེས་པར་བྱེད་པ་དོན་གྲུབ་པ། མར་མེ་མཛད་བཟང་པོས་མཛད་པའི་གསུང་གི་བྱས། དེ་ནས་རྒྱ་གར་སྐད་དང་འགྱུར་ཕྱག་གཉིས་ཀ་གསལ་ཡོད་མ་རེད། དེ་ནང་བཞིན་གྱི་ད་ཆོས་ཚན་17་པ་དེའི་རྒྱུད་དཔའ་ཞིག་པོ་ནང་ལ་ཨ་ནི་ཚོགས་བདག་གི་སྒྲུབ་པ་ཨུ་བ་དྷི་ཆེན། ཨ་ནི་18་པ་དེ་ལ་ཡང་ཨ་ནི་གཟའ་ངན་པ་བཟློག་པའི་ཆོ་ག་རྒྱ་མཚོ་སྤྲིན། ཨ་ནི་19་པ་དེ་ལ་ཡང་ཨ་ནི་གཟའི་གདོན་ལས་གྲོལ་བར་བྱེད་པའི་ཆོ་ག་རིན་པོ་ཆེའི་གྲོལ་བྱེད། 20་པ་དེ་ལ་ཡང་ཨ་ནི་གཟའ་བརྒྱད་ཀྱི་ལས་མ་གྲུབ་པ་རྣམས་གྲུབ་པར་བྱེད་པའི་ཆོ་ག་འདོད་པ་རབ་ཏུ་ཞི་བ། 21་པ་དེ་ལ་ཡང་ཨ་ནི་རྒྱུ་སྐར་ངན་པ་བཟློག་པར་བྱེད་པའི་ཆོ་ག། 22་པ་དེ་ལ་ཡང་ཨ་ནི་རྒྱུ་སྐར་རྣམས་ཀྱི་ལས་སྣ་ཚོགས་པ་གྲུབ་པར་བྱེད་པའི་དུས་ཚིགས་བཟང་པོ། དོན་ཚང་མ་ལ་རྒྱུད་དཔའ་ཞིག་པོ་ནང་བྱས། ཨ་ནི་ད་ལྟ་མཛད་པ་པོ་མར་མེ་མཛད་བཟང་པོ་བཀོད་པ་གཅིག་པ་རེད། དེ་ནས་23་པ་དེ་ལ་ཡང་ཨ་ནི་ཀླུ་ཆེན་པོ་བརྒྱད་མཆོད་པས་མི་བཟད་པའི་ནད་ཡམས་དྲག་པོ་ལས་ཨ་ནི་ཐར་བར་བྱེད་པ། 24་པ་དེ་ལ་ཡང་ཨ་ནི་ཀླུ་སྒྲུབ་རིན་པོ་ཆེའི་དབྱིག་སྒྲུབ། 25་པ་དེ་ལ་ཡང་ཀླུའི་གདོན་ལས་གྲོལ་བར་བྱེད་པའི་སྦྲུལ་འཛིན་གསང་བ། 26་པ་དེ་ལ་ཡང་དགྲ་ལ་གནས་པའི་བསམ་གཏན། ཨ་ནི་27་པ་དེ་ལ་ཡང་དགྲ་ལ་མི་གནས་པའི་བསམ་གཏན་ཞེས་བྱ་བའི་རྣལ་འབྱོར་པའི་ཨ་ནི་ཁོ་སྐྱེས་དྲུངས་ནས་འདོན་པ། 28་པ་དེ་ལ་ཡང་དགྲ་ཐག་གི་རྣལ་འབྱོར་པའི་ལུས་སེམས་ཀྱི་འབྲེལ་བ་བཅད་པ། ཨ་ནི་29་པ་དེ་ལ་ཡང་ཨ་ནི་དེ་མ་ད་29་ནས་མ་རྒྱ་གར་སྐད་གསལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འདིའི་མཛད་པ་པོ་དེ་ལ་ཡང་ཨ་ནི་སློབ་དཔོན་མར་མེ་མཛད་བཟང་པོའི་ཞལ་སྔ་ནས་མཛད་པ་སྐོར་འདི་གསལ་ཡོད་རེད། དེ་ནང་བཞིན་གྱི་འདི་ནས་མ་ཨ་ནི་བསྒྱུར་མཁན་དེ་གསལ་ཡོད་རེད། 29་ནས་མ། བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ལྟ་དུ་བའི་ལྷ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ་ཀྱིས་ལེགས་སྦྱར་ནས་ཚུར་བསྒྱུར་ཞུས་གཏན་ལ་ཕབ་པ་ཡིན་གསུངས་ཤག། གསེར་བྲིས་བསྟན་འགྱུར་གྱི་ནང་ལོགས་ལ་ད་ལྟ་འདི་འཕགས་མ་སྒྲོལ་མ་བསྒོམ་པའི་ཆོ་ག་རྒྱས་པ་ཟེར་ཡ་དེ་སློབ་དཔོན་ཇོ་བོ་རྗེའི་གསུང་ཡིན་པ་གསུངས་ཡོད་རེད། འོ་ད་འདི་འདྲ་བྱས་ནས་གང་ལྟར་མཛད་པ་མ་འདྲ་ཡོད་པ་བྱས། ད་འདི་ཡན་ཆད་ཀྱི་29་དེ་ད་ལྟ་དཔལ་མར་མེ་མཛད་བཟང་པོའི་མཚན་བྱང་གསལ་བ། ད་གསེར་བྲིས་བསྟན་འགྱུར་བྱས་པ་ཡིན་ན་ཇོ་བོའི་ཇོ་བོ་རྗེས་མཛད་པ་གསུངས་ཡོད་རེད། ཡོངས་གྲགས་བྱས་པ་ཡིན་ན་དཔལ་མར་མེ་མཛད་བཟང་པོ་ཞེས་བཀོད་ཡོད་རེད། ད་བཟང་པོ་དེ་ཇོ་བོ་ཡིན་དང་མིན་འདོད་ཚུལ་ཁག་གཉིས་ཡོད་རེད། འོ་ད་དེའི་ཆོས་ཚན་ཁག་29་ཡོད་པ་དེ་ཡིན་རེད། ད་མར་མེ་མཛད་བཟང་པོའི་གསུང་གི་དཀར་ཆག་དེ་ཡིས་ཞུས་ཟིན་པ་བྱས། ད་དཀར་ཆག་དེ་ཡི་ཚུར་རྡོག་རུ་རུ་བརྒྱབ་བྱས་མཚན་བྱང་ཙམ་ཞུས་པ་ཡིན་ན། ནང་གསེས་ཀྱི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག། ཨ་ནི་སྲུང་བའི་འཁོར་ལོའི་སྒྲུབ་ཐབས། ལྷ་མོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ། བདུད་རྩི་ཐབས་ཚུལ་ཟེར་ཡ་གི་ཁྲོ་བོ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ཟབ་མོ། དེ་ནང་བཞིན་གྱི་རྒྱུ་སྐར་28་ཀྱི་དབང་བསྐུར་བའི་དཀྱིལ་འཁོར་གྱི་ཆོ་ག་རྡོ་རྗེའི་གོ་ཆ་མ། ལྷ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བའི་ལེགས་པའི་ལམ་སྟོན་པར་བྱེད་པ། དེ་ནང་བཞིན་གྱི་འཕགས་པ་རྡོ་རྗེ་རྣམ་པར་འཇོམས་པར་འཇོམས་པའི་རབ་ཏུ་བྱེད་པའི་རབ་ཏུ་གནས་པའི་ཆོ་ག། དེ་ནང་བཞིན་གྱི་བསྒྲུབ་བྱ་ཟད་བྱེད་དུ་གཞུག་པའི་འཁོར་ལོ་ཅན། ཨ་ནི་ཐེ་ཚོམ་མེད་པར་སྒྲུབ་པ་ལས་བསྒྲུབ་བྱ་ཐོག་གིས་བསད་པའི་ཆོ་ག་དྲག་ཤུལ། ཨ་ནི་བསྒྲུབ་བྱ་སྐྲག་པའི་ལས་ཆུ་ཐིགས། ཨ་ནི་འགལ་བ་སྐྲག་པར་བྱེད་པའི་ལས་སྣ་ཚོགས་པའི་ཆོ་ག། འགལ་བ་མེའི་འཁོར་ལོ། ཨ་ནི་ཀླུའི་ཆར་དབབ་པ་བདུད་རྩིའི་རྒྱུན། ཨ་ནི་ཀླུ་རྣམས་མཉེས་པར་བྱེད་པ་ཆུ་ལ་བརྟེན་པའི་གཏོར་མ་བདུད་རྩིའི་རྒྱ་མཚོ། དེ་ནང་བཞིན་གྱི་ད་ལྟ་སེམས་ཅན་ཨ་ནི་སྲུང་བའི་ལས་སྤྲིན་བྲལ་བའི་འབྱུང་བ་གཅོད་བྱེད། ཨ་ནི་བསྒྲུབ་བྱ་ཀླུ་རྣམས་ཀྱི་ཆེད་དུ་ཞུགས་པའི་ཆོ་ག་བསྲེག་གཅོད་ཀྱི་སྤུ་གྲི། དེ་ནས་འཇིག་རྟེན་གྱི་ལྷ་མཉེས་པར་བྱེད་པའི་དོན་ཀུན་སྒྲུབ་པ། ཨ་ནི་ཚོགས་བདག་གི་སྒྲུབ་པ་ད་ལྟ་ཨུ་བ་ཏིར་ཅན། ཨ་ནི་གཟའ་ངན་པ་བཟློག་པའི་ཆོ་ག་རྒྱ་མཚོ་སྤྲིན། ཨ་ནི་གཟའི་གདོན་ལས་གྲོལ་བར་བྱེད་པའི་ཆོ་ག་རིན་པོ་ཆེའི་གྲོལ་བྱེད། ཨ་ནི་གཟའ་བརྒྱད་ཀྱི་ལས་མ་གྲུབ་པ་རྣམས་གྲུབ་པར་བྱེད་པའི་ཆོ་ག་འདོད་པ་རབ་ཏུ་ཞི་བ། ཨ་ནི་རྒྱུ་སྐར་ངན་པ་བཟློག་པར་བྱེད་པའི་ཆོ་ག། རྒྱུ་སྐར་རྣམས་ཀྱི་ལས་སྣ་ཚོགས་པ་སྒྲུབ་པར་བྱེད་པའི་དོན་ཚིག་བཟང་པོ། ཨ་ནི་ཀླུ་ཆེན་པོ་བརྒྱད་མཆོད་པས་མི་བཟད་པའི་ནད་ཡམས་དྲག་པོ་ལས་ཐར་བར་བྱེད་པ། ཀླུ་སྒྲུབ་རིན་པོ་ཆེའི་དབྱིག་སྒྲུབ། ཨ་ནི་ཀླུའི་གདོན་ལས་གྲོལ་བར་བྱེད་པའི་དོན་ཚིག་གསང་བ། ཨ་ནི་དགྲ་ལ་གནས་པའི་བསམ་གཏན། དགྲ་ལ་མི་གནས་པའི་བསམ་གཏན། ཟེར་ཡ་གི་ད་རྣལ་འབྱོར་པའི་ད་ལྟ་འཁོར་གྱི་དྲུངས་ནས་འདོན་པ་ཟེར་ཡ་དེ་རེད། དེ་ནང་བཞིན་གྱི་ད་ལྟ་དགྲ་ཐག་གི་རྣལ་འབྱོར་པའི་ལུས་སེམས་ཀྱི་འབྲེལ་བ་བཅད་པ། ཨ་ནི་29་པ་དེ་ལ་འཕགས་མ་ལྷ་མོ་སྒྲོལ་མ་ཨ་ནི་བསྒོམ་པའི་ཆོ་ག་རྒྱས་པ་ཟེར་ཡ་དེ་བྱས་ཏེ། དེ་ཡན་ཆད་དེ་ད་ལྟ་དཔལ་མར་མེ་མཛད་བཟང་པོའི་ཨ་ནི་མཛད་བྱང་གསལ་བའི་ཆོས་ཚན་ཁག་29་ཡོད་པ། འོ་ད་ཆོས་ཚན་དེ་ཚོ་ཆགས་བསྡད་ཡོད་རེད། རྩོད་པ་ཡོད་པས། གཤམ་ལ་ངོ་སྤྲོད་ཞུ་ཡག་གི་ནང་གསེས་སྡེ་ཚན་གཉིས་པ་དེ་ད་ལྟ་མར་མེ་མཛད་བཟང་པོའི་ཨ་ནི་གསུང་དེ་ཚོ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན། ཞུ་དག་གནང་མཁན། གཏན་ལ་འབེབས་མཁན། བསྒྱུར་ཞུས་གཏན་འབེབས་མཛད་པ་པོ་བཅས་ཁོང་ལ་ཡིག་ཐོག་ཕུལ་བ་དེའི་སྐོར་དེ་ཞུ་བ་ཡིན། ད་གོང་ལ་ཞུས་པ་ནང་བཞིན་རེད། མར་མེ་མཛད་བཟང་པོའི་ཨ་ནི་མཚན་བྱང་གསལ་བའི་ཆོས་ཚན་ཁག་29་བཞུགས་པ་དེ་ཚོའི་ཁྲོད་ནས་ད་ལྟ་རྒྱ་གར་སྐད་གསལ་བའི་ཆོས་ཚན་ཁག་གསུམ་མ་གཏོགས་ཡོད་མ་རེད། གཞན་དག་དེ་ཚོ་ལ་ཆོས་ཚན་26་དེ་ལ་རྒྱ་གར་སྐད་གསལ་ཡོད་མ་རེད། དེ་ནང་བཞིན་གྱི་མཛད་བྱང་ནང་ལོགས་ལ་ད་སྡེ་དགེ་བསྟན་འགྱུར་གཞི་བཞག་བྱས་པ་ནི་མར་མེ་མཛད་བཟང་པོས་མཛད་པ་གསལ་ཡོད་རེད། མཚན་གྱི་ཟུར་ལ་ཡང་ད་ལྟ་སློབ་དཔོན་ནི་མར་མེ་མཛད་བཟང་པོ་བྱས་འཁོད་པའི་བསྟན་བཅོས་གཅིག་ཡོད་རེད། ཡང་དཔལ་མར་མེ་མཛད་བཟང་པོས་མཛད་པ་ཟེར་གྱི་བསྟན་བཅོས་ཁག་23་ཡོད་རེད། དེ་ནས་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་བཟང་པོས་མཛད་པ་ཟེར་གྱི་ཆོས་ཚན་ཁག་ལྔ། མཚན་གྱི་ཟུར་ལ་ད་ཆེ་བསྟོད་ཀྱི་མཚན་དུ་མཛད་དུ་མ་འདྲ་ག་རེ་ཡོད་པ་དེ་བཀོད་ཡོད་རེད། ཞིབ་ཕྲ་བྱས། དེ་ནང་བཞིན་གྱི་ད་དེ་ཚོ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་གཞི་བཞག་བྱས་པ་ཡིན་ན། མང་ཆེ་གི་མཛད་བྱང་ནང་ལོགས་ལ་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན་ཞེས་གསུངས་ཡོད་རེད། དེ་ནས་ཆོས་ཚན་དོན་ཚན་ནང་ནས་ད་འགྱུར་བྱང་རྒྱ་གར་སྐད་ནས་བོད་སྐད་སུ་བསྒྱུར་རེད། ཨ་ནི་བསྒྱུར་མཁན་སུ་ཡིན་མིན་མདོ་ཚ་བའི་སུ་སུ་བསྒྱུར་ཡོད་མེད་ཀྱི་འགྱུར་བྱང་མ་གསལ་བའི་ཆོས་ཚན་ཁག་27དང་འགྱུར་བྱང་གསལ་བའི་ཆོས་ཚན་ཁག་གཉིས་མ་གཏོགས་ཡོད་མ་རེད། དེ་བསྡོམས་ནས་29བྱས། དེའི་ནང་ནས་ད་བསྒྱུར་མཁན་གྱི་ནང་ནས་ཨ་ནི་སྒྲ་སྒྱུར་གནང་མཁན་གྱི་རྒྱ་གར་གྱི་མཁན་པོ་ཨ་ནི་པདྨ་ཀ་ར་ཝརྨ་དང་རྒྱ་གར་གྱི་མཁན་པོ་ཆེན་པོ་དུལ་བའི་ལྷ་གཉིས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ་དང་། ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ་གཉིས་བཅས་གང་ལྟར་འཕགས་བོད་ཀྱི་པཎ་གྲུབ་ཞལ་གྲངས་བཞིས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་རེད། བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་ཁག་ཅིག་ཆགས་ཀྱི་ཡོད་རེད། འོ་ད་འདི་ཡན་ཆད་འདི་དཔལ་མར་མེ་མཛད་བཟང་པོའི་ཨ་ནི་གསུང་གི་དཀར་ཆག་གསུང་གི་མཚན་བྱང་གསུང་གི་ད་བསྒྱུར་ཞུས་གཏན་ལ་ཕབ་མཁན་གྱི་སྡེ་ཚན་ནང་གསེས་དབྱེ་བ་གསུམ་ལ་ཕྱེ་ནས་འདི་ཡན་ཆད་འདི་ཞུས་ཟིན་པ་ཡིན། ད་ངས་དང་པོ་དེ་མཚམས་བཞག་ཡིན། ད་དུང་ཡང་འདིར་མ་སྡེ་ཚན་གཅིག་སྡེ་ཚན་གསུམ་པ་དེ་ཡོད་རེད། མར་མེ་མཛད་ཟེར་མ་གཏོགས་ཡང་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་གང་ཡང་མ་དགོས་པའི་སྡེ་ཚན་གྱི་ཡང་ཆོས་ཚན་ཁག་བཅུ་གྲངས་གཉིས་ཙམ་ཡོད་རེད། འོ་ད་དེ་ཚོའི་སྐོར་དེ་ཡང་སང་ཉིན་ནས་མར་མུ་མཐུད་ནས་ཞུ་ཆོག་པ་ཞུ། ད་ཆེན་དང་པོ་དེ་མཚམས་བཞག་ཡིན།